ཨོ་ཡ། རེས་གཟའ་ཉི་མའི་དྲ་ཐོག་གི་བོད་ཡིག་གསན་གཟིགས་གནང་མཁན་ཨ་ནི་སློབ་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་ཚོ་ཉིན་དྲུག་པའི་རེས་གཟའ་ཉི་མའི་བོད་ཡིག་འཛིན་གྲྭ་དེའི་ནང་ལོགས་ལ་ཁ་སང་སྔས་མ་གི་འཕྲོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་འཕྲོ་ནས་མར་ཞུ་གི་ཡིན། ད་དེ་ཡང་ཁ་སང་གི་འཕྲོ་དེ་འདི་པར་སླེབས་ཡོད་རེད་པ། སྐྱབས་མགོན་རིན་པོ་ཆེ་ཕ་གིའི་འབུམ་ཆེན་ཟེར་ས་གི་གྲོང་སྡེ་དེ་ལ་འབྱོར་ནས། དེ་ལ་ཡང་བོད་གཞུང་གི་ངོས་ནས་དཔོན་རིགས་དེ་ཚོ་མཇལ་ཁ་ཡོང་། ད་སྐྱབས་མགོན་ཡིད་བཞིན་ནོར་བུ་ལྷ་མོ་དོན་གྲུབ་དེ། སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་13པའི་ཡང་སྲིད་སྐུ་ཕྲེང་14པ་ཡིན་པ་དེ་ལ་ཡང་གཞུང་འབྲེལ་གྱི་ངོས་འཛིན་དང་མཛད་སྒོ་དེ་བསྐྱངས་པའི་སྐབས་ལ། དེ་ནས་ཁོང་གི་ཕ་མ་གཉིས་དེ་དཔེ་ཅིག་ག་རེ་ཟེར་དགོས་རེད། ཧང་འདྲ་པོ་ཅིག་སངས་ནས་འདི་དངོས་གནས་ཨེ་ཡིན་ན་བསམ་ས་གི་དེ་འདྲས་བྱས་ནས་ཅིག་ག་རེ་ཟེར་དགོས་རེད། དགའ་སྤྲོ་བརྗོད་མ་ཤེས་པ་ཅིག་བྱུང་བ་རེད་ཟེར་ཁ་སང་མཚམས་དེ་ལ་སླེབས་ཡོད། ད་དེ་ནས་མར་ལ་མར་ཞུས་པ་ཡིན་ན། ད་སྦྱང་སྟངས་དེ་ཁ་སང་སྔས་མ་ངས་ཞུས་པ་ནང་བཞིན་རེད། མིང་ཚིག་དེ་གས་དེ་བསགས་དགོས་ཀྱི་ཡོད་རེད། ཕྲད་དེ་གས་དེ་བེད་སྤྱོད་ག་འདྲས་བྱས་འདུག་ལྟ་དགོས་ཀྱི་ཡོད་རེད། བྱ་ཚིག་བེད་སྤྱོད་ག་འདྲས་བྱས་འདུག་ལྟ་དགོས་ཀྱི་ཡོད་རེད། རྩོམ་ཡིག་ནང་ལོགས་ལ་ག་འདྲས་བྱས་ནས་བེད་སྤྱོད་བཏང་འདུག་ལྟ་དགོས་ཀྱི་ཡོད་རེད། རྒྱབ་ཀྱི་ཨ་ནི་ལོ་རྒྱུས་དེ་ཚོ་ག་འདྲས་རེད་ཤག་ལྟ་དགོས་ཀྱི་ཡོད་རེད། དེ་ཕྱོགས་ཡོངས་ནས་མཁྱེན་ཡག་གི་འབད་བརྩོན་བྱས་པ་ཡིན་ན་ཡག་པོ་ཡོད་རེད། ད་དེ་ནས་མར་མཚམས་ནས། ལྷ་ས་ནས་ཉིན་10ཡི་ས་གནས་སུ། བསུ་མ་དཔོན་རིགས་བརྒྱ་སྐོར་དང་རྟ་དྲེལ་མང་པོ་ཐུག་བྱུང་། དེའི་འགོ་ཁྲིད་བཀའ་ཤག་དང་གཞན་ཡང་དཔོན་རིགས་གདན་ས་གསུམ་གྱི་ལས་སྣེ་སོགས་ཀྱིས་ང་ལ་མཇལ་དར་དང་མཎྜལ་རྟེན་གསུམ་བཏེགས་བྱུང་ཞེས། ད་དེ་ནས་ཡར་སླེབས་ཡོང་དུས་ཙམ་པ་ལ་མཇལ་ཁ་དང་བསུ་མ། བསུ་མ་དང་སྐྱེལ་མ་ཟེར་ཡག་གི་ཚིག་དེ་ཤེས་ན་ཡག་པོ་ཡོད་རེད། བསུ་མ་ཟེར་ནས་ལབ་འོང་ན་to receive། སྐྱེལ་མ་ཟེར་ལབ་ན་to see off། འོ་དེ་རེད། ཨ་ནི་ཕ་གི་ནས་ཡང་མི་མང་པོ་ཞེ་པོ་ཅིག་དེ་བསུ་མ་ལ་སླེབས་སོང་། ང་ཚོའི་རྒྱབ་ལ་མི་མང་པོ་ཞིག་གིས་ང་ཚོ་སྐྱེལ་མ་ལ་སླེབས་བྱུང་ཟེར་ནས་ལབ་འོང་དུས། ད་ང་མི་གཅིག་བསུ་ག་འགྲོ་གི་ཡིན་ཟེར་ལབ་ན། ཨ་ནི་to receive someone རེད་པ། ཨ་ནི་མི་གཅིག་ཕར་སྐྱེལ་ག་འགྲོ་གི་ཡིན་ཟེར་ལབ་འོང་ན་སྐྱེལ་མ་བྱས་པ་ཟེར། སྐྱེལ་མ་see off ཟེར་གྱི་ཡོད་རེད། འོ་དེ་རེད། དེ་ཡང་ཤེས་ན་ཡག་པོ་འདུག་ཨ། འོ་ཡ་དེ་འདྲ་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། བསུ་མ་དང་སྐྱེལ་མ། བསུ་མ་དེ་འདྲ་སླེབས་བྱུང་། བསུ་མ་དེ་ཚོ་གི་ནང་ལོགས་ལ་བཀའ་ཤག་ཡོད་པ་བྱས། ད་དེ་བར་དུ་དེ་ལ་ཡང་བཀའ་ཤག་ཟེར་ཡག་གི་ཚིག་དེ་དོན་དག་དེ་གཅིག་ཤེས་ན་ཡག་པོ་མེད་འགྲོ། བའོ་ཀ་ཀ་ཤ་ག་ཤག་བཀའ་ཤག་ཟེར་ཡག་ཅིག་འདུག་ཨ། ད་cabinet དེ་རེད་པ། Minister དེ། Minister གི་ལས་ཁུངས་དེ་ལ་ཡང་བཀའ་ཤག་ཟེར་ནས་ལབ་དགོས་རེད་པ། དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་སྐབས་ལ་གསར་པ་བྱུང་བ་རེད། བོད་ནང་ལ་ད་ལྟ་བཀའ་བློན་བཀའ་བློན་བཀའ་བློན་ཟེར་ལབ་བསྡད་ཡ་དེ་ཚོ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པའི་སྐབས་ལ་བྱུང་བ་ཅིག་རེད། འོ་དེ་དེ་འདྲའི་དགོངས་པ་བཞེས་རོགས་གནང་། བཀའ་ཤག་དང་གཞན་ཡང་དཔོན་རིགས་ཨ་ནི་གདན་ས་གསུམ་གྱི་ལས་སྣེ་དེ་ཚོ་འབྱོར་སོང་ཟེར་ལབ་དུས་གདན་ས་གསུམ་དེ་ཤེས་ན་ཡག་པོ་འདུག་གདན་ས་གསུམ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གདན་ས་རི་བོ་དགེ་ལྡན་པའི་གདན་ས་གསུམ་ཟེར་ནས་ལབ། སྤྱིར་བཏང་གདན་ས་དེ་དེ་མང་པོ་ཡོད་རེད་པ། རྙིང་མ་གི་རྙིང་མ་གི་གདན་ས། བཀའ་བརྒྱུད་བཀའ་བརྒྱུད་ཀྱི་གདན་ས། ས་སྐྱ་ས་སྐྱ་གི་གདན་ས་ཟེར་ནས་ཡོད་རེད། གདན་ས་ཟེར་བ་དེ་monastic university ཅིག་ལ་གདན་ས་ཟེར་བ་རེད། ད་དེ་ལ་ཡང་ནི་གདན་ས་གསུམ་ཟེར་ནས་ལབ་འོང་དུས་དགེ་ལུགས་པ་གི་གདན་ས་དེ་ལ་གསུམ་ཡོད་རེད། གསུམ་བཞི་འདྲ་མི་འདྲ་གྲངས་ཀ་རྒྱག་གི་རེད། འབྲས་སྤུངས། ཨ་ནི་ད་ཨ་ནི་བྱུང་རིམ་གྱི་ཆ་ནས་བཤད་པ་ཡིན་ན་དགའ་ལྡན་བྱས། ཨ་ནི་འབྲས་སྤུངས་བྱས། ཨ་ནི་སེ་ར་ཟེར་ནས་ཡོང་གི་རེད། བྱུང་རིམ་གྱི་ཆ་ནས་དང་པོ་དགའ་ལྡན་དགོན་པ་དེ་ཕྱག་བཏབ་རེད། རེད་བ། དེའི་གཞུག་གུ་དེ་ལ་འབྲས་སྤུངས་དགོན་པ་དེ་ཕྱག་བཏབ་རེད། ཨ་ནི་དེའི་གཞུག་གུ་དེ་ལ་མཐའ་མ་དེ་ལ་སེ་ར་དགོན་པ་དེ་ཕྱག་བཏབ་རེད། ཡིན་ན་ཡང་བརྗོད་བདེ་བའི་དབང་གིས་ག་རེ་ལབ་ཀྱི་རེད་ཟེར་ན་སེ་འབྲས་དགའ་གསུམ། སེ་འབྲས་དགའ་གསུམ་ཟེར་ནས་ལབ་ཀྱི་རེད། སེ་འབྲས་དགའ་གསུམ་ཟེར་དེ་བརྗོད་བདེ་པོ་ཡོད་མེད་ཀྱི་ཁྱད་པར་ཡོང་གི་འདུག་ཨང་། ཁ་ཤས་དེབ་ཁ་ཤས་ཀྱི་ནང་ལོགས་ལ་དགའ་འབྲས་སེ་གསུམ་ཟེར་ཡ་འདྲ་བོ་འདྲ་ལབ་ཡོད་རེད། ཡིན་ནའི་ཡོངས་གྲགས་ལ་དེང་སང་སེ་འབྲས་དགའ་གསུམ་སེ་འབྲས་དགའ་གསུམ་ཟེར་ཡ་དེ་ཡོངས་གྲགས་ཆགས་པ་རེད། བརྗོད་བདེ་བ་དེ་དེ་ཡག་ག་ཡོད་རེད། སེ་འབྲས་དགའ་གསུམ། གངས་ཅན་སེ་འབྲས་དགའ་གསུམ་ཞེས་པ་དེ་གདན་ས་གསུམ་དེ་རེད། གདན་ས་གསུམ་ཟེར་དུས་ཙམ་པ་ལ་རི་བོ་དགེ་ལྡན་པའི་གི་ཨ་ནི་གདན་ས་གལ་ཆེ་ཤོས་གསུམ་དེ་ལ་ཡང་གདན་ས་གསུམ་ཟེར་བ་རེད། དེ་སྒང་ལ་གདན་ས་བཞི་སྣོན་པ་བརྒྱབ་པ་ཡིན་ན་ཨ་ནི་དེའི་སྒང་ལ་བཀྲ་ཤིས་ལྷུན་པོ་རྒྱག་དགོས་པ་རེད། གདན་ས་ཆེན་པོ་བཞི་ཟེར་ནས་ལབ་ན་བཀྲ་ཤིས་ལྷུན་པོ་སྣོན་པ་བརྒྱབ་པ་ཡིན་ན་ཨ་ནི་གདན་ས་ཆེན་པོ་གསུམ། གདན་ས་ཆེན་པོ་གསུམ་ཟེར་བསྡད་དེ་གཙོ་བོ་དབུས་ཀྱི་ཁུལ་ལ་དབུས་གཙང་གཉིས་ཀྱི་ནང་ལོགས་དབུས་ཁུལ་ལ་ཡོད་པ་དེ་ལ་གདན་ས་གསུམ། གཙང་གི་དབུས་ཀྱི་གདན་ས་ཆེན་པོ་གསུམ་དང་གཙང་གི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ཟེར་ནས་ལབ་ཡོང་དུས་ཨ་ནི་གདན་ས་བཞི་བརྩིས་ན་བཀྲ་ཤིས་ལྷུན་པོ་བརྩི་དགོས་རེད། གདན་ས་གསུམ་བརྩིས་པ་ཡིན་ན་སེ་ར་འབྲས་སྤུངས་དགའ་ལྡན། དེ་ཡང་ལས་སླ་པོ་བྱས་ནས་ལབ་པ་ཡིན་ན་སེ་འབྲས་དགའ་གསུམ་ཟེར་ལབ་དགོས་རེད། ང་ཚོ་དེང་སང་དུ་བ་ལ་ཡིན་ན་སེ་འབྲས་དགའ་གསུམ་ཟེར་ནས་སྐད་གྲགས་ཆེན་པོ་བརྩི་གི་རེད། འོ་དེ་རེད། སེ་འབྲས་དགའ་གསུམ་གྱི་ལས་ཀྱི་སྣེ་མོ་བ་དེ་ཚོ་གི་མཇལ་དར་བསྣམས་ཕེབས་ཤག་ རེད་པ། སེ་འབྲས་དགའ་གསུམ་ཟེར་ཡ་དེ་ཡང་རྟགས་ཤིག་རྒྱག་བཞག་ག་གལ་ཆེན་པོ་འདྲ་ཞིག་རེད་ཤག་སེ་འབྲས་དགའ་གསུམ་བྱས། ཨ་ནི་དེ་གས་ཀྱི་མཇལ་དར་བསྣམས་ཕེབས་ཤག་ཟེར། ད་ཞིབ་ཚགས་པོ་བྱས་ན་ཚིག་ཚང་མ་ལ་འགྲེལ་བཤད་རྒྱག་དགོས་བྱས་ཚར། ད་མཇལ་དར་ཟེར་གྱི་འདུག་བ། མ་འོ་མཇལ་ལ་མཇལ་ད་ར་དར། མཇལ་དར། ཁ་དར། ཨ་ནི་ཡང་ཁ་ཤས་ཀྱིས་ཁ་བཏགས། འོ་དེ་འདྲས་བྱས་ནས་ད་འདྲ་མི་འདྲ་ལབ་ཀྱི་རེད་པ། གང་ཅི་ཁ་བཏགས་ཟེར་བ་རེད། ཁ་བཏགས་དང་ཨ་ནི་མཎྜལ་རྟེན་གསུམ་དེ་གས་དེ་བཏེགས་སོང་། དཔོན་རིགས་དེ་ཚོས་ཀྱིས་ཨ་ནི་བོད་ཀྱི་རྒྱལ་ཚབ་དང་ཚོགས་འདུ་བཀའ་ཤག་ཚང་མས་ཏཱ་ལའི་བླ་མ་སྐུ་ཕྲེང་14པར་ངོས་འཛིན་མོས་མཐུན་བྱུང་བའི་ངོ་སྤྲོད་ཀྱི་ཡི་གེ་ཞིག་ཁྱེར་འདུག་ད་ཁོ་ཚོ་ག་རེ་བྱེད་ག་སླེབས་པ་རེད་ཟེར་ན། གཙོ་བོ་ཆེ་ཤོས་དེ་སྐྱབས་མགོན་ཏཱ་ལའི་བླ་མ་ད་གང་ཟེར་བ་རེད། སྐུ་ཕྲེང་14པ་དེ་ལ་ངོས་འཛིན་བྱུང་བའི་གི་ཨ་ནི་ད་སར་ཊི་ཕི་ཀེ་ཊི་ཟེར་བ་རེད་པས། ངོས་སྦྱོར་གྱི་ཡི་གེ། ངོ་སྤྲོད་ཡི་གེ་ཟེར་ལབ་བྱས་འདུག་འདི་ན་ཡིན་རྒྱུ་ད་ངོ་སྦྱོར་རེད་པ། ངོ་སྦྱོར། ད་ངོས་སྦྱོར་བྱས་བཞག་པའི་ཡི་གེ་དེ་ཁྱེར་འདུག་དེ་ནས་ད་དེ་ནས་བར་དུ་ལ་ད་རྒྱལ་བ་རིན་པོ་ཆེ་ག་རེ་བྱུང་བ་རེད་ཟེར་ལབ་དུས། སྐྱབས་མགོན་རིན་པོ་ཆེ་ཏཱ་ལའི་བླ་མ་ཨ་མདོ་སྐུ་འབུམ་སྟག་འཚེར་ཡུལ་དུ་ལ་སྐུ་འཁྲུངས་པའི་ཨ་ནི་ལྷ་མོ་དོན་གྲུབ་དེ། ཨ་ནི་བོད་གཞུང་འབྲེལ་གྱི་ཐོག་ནས་ཏཱ་ལའི་བླ་མ་སྐུ་ཕྲེང་13པའི་ཡང་སྲིད་ངོས་འཛིན་བྱས་ནས། ཏཱ་ལའི་བླ་མ་སྐུ་ཕྲེང་14པ་ཡིན་པ་དེ་ད་གཞུང་འབྲེལ་གྱི་ཐོག་ནས་ངོས་འཛིན་བྱས་ཏེ་གཏན་འབེབས་བྱུང་བ་རེད། དེ་ནས་ངས་སོ་ནམ་པའི་གྱོན་ཆས་ཕུད་དེ་གྲྭ་ཆས་གྱོན་པ་ཡིན། ད་དེ་ད་གཏན་འཁེལ་བ་རེད་པ། ད་གཏན་འཁེལ་ཚར་དུས་ཙམ་པ་ལ་དེ་སྔོན་ལ་ཡིན་ན་སོ་ནམ་པའི་ཆས་ཅིག་བསྣམས་པ་དེ་ད་མར་ཕུད་བྱས་ནས་གྲྭ་ཆས་གྱོན་ཡིན་པ་ཡིན། དེ་ནས་སྐུ་བཅར་བ་ཁ་ཤས་བཞག་སོང་། སྐུ་བཅར་བ་སྐུ་བཅར་བ་ཟེར་དུས་ཙམ་པ་ལ་མཉམ་དུ་ལ་ཡ་ཞབས་ཕྱི་ཞུ་མཁན་དེ་ལ་སྐུ་བཅར་བ་ཟེར་གི་རེད་པ། ང་ཚོ་རྣམ་རྒྱལ་གྲྭ་ཚང་དེ་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཟེར་ལབ་གི་འདུག་བ། ཨ་ནི་སྐུ་བཅར། སྐུ་བཅར་བ་ཟེར་ནས་ལབ་དུས་ཁོ་དང་མཉམ་དུ་ལ་ཡ་ཞབས་ཕྱི་ཞུ་མཁན་དེ་ལ་ཡ་སྐུ་བཅར་བ་ཁ་ཤས་བཞག་བྱུང་། དེ་ནས་བཟུང་ཕེབས་བྱང་ཞིག་གི་ནང་ཕེབས་ཤིང་། ཕེབས་བྱང་ཟེར་དེ་དེ་ད་ང་ཚོ་མི་གཞན་པ་གཅིག་གིས་གཉིས་ཀྱིས་མི་བཞི་ཟེར་ལྔ་ཟེར་ཕལ་ཆེར་མཚམས་མཚམས་བཞི་མཚམས་མཚམས་དྲུག་ཟེར་གྱི་ཡར་བཀྱགས་ནས་འཁྱེར་དགོས་ཡ་བྱས་པ་དེ་ལ་ཕེབས་བྱང་ཟེར་གི་རེད། ཕེབས་བྱང་། ཕེབས་བྱང་ནང་ལ་ཨ་ནི་ཡོང་ཞིང་། ང་ཚོས་ཀྱི་ཆིབས་གྲལ་དེ་ཡང་ཇེ་རྒྱས་སུ་ཕྱིན་འདུག་ཆིབས་གྲལ་ཟེར་དུས་ཆིབས་ཟེར་ན་ཧ་གོ་གི་རེད་པ། ཆིབས་ཟེར་དུས་ཙམ་པ་ལ་རྟ་ལ་ཟེར་གི་རེད་པ། ཆིབས་རྟ་ཟེར་གི་རེད་པ། དེ་ནས་ཆིབས་གྲལ་ཟེར་དུས་ཙམ་པ་ལ་དེ་སྔོན་གྱི་རྟ་གི་ཡིན་ན་རྟ་བང་བསྒྲིགས་ནས་འགྲོ་ཡ་དེ་ལ་གྲལ་ཟེར་གི་རེད་པ། རྟ་གི་བང་བསྒྲིགས་ནས་རྟ་གི་གྲལ་དེ་ཡིན་ན་གྲ་རྒྱས་པོ་དང་མང་པོ་དང་ཆགས་སོང་། ལམ་ཁའི་དགོན་པ་དང་གྲོང་གསེབ་ཚང་མར་བླ་མ་ལས་སྣེ་དགེ་འདུན་ཚོ་ནས་སེར་སྦྲེང་དང་དུང་དང་རྒྱ་གླིང་རོལ་མོ་དཀྲོལ་བ་དང་བསང་དུད་སྤྲིན་ལྟར་དཀྲིགས་ཏེ་སེར་སྐྱ་མི་མང་ཚང་མ་གྱོན་ཆས་གཟབ་མཆོར་ལེགས་པོའི་ཐོག་ནས་སྟ་སྒྲིག་གིས་ལག་གཉིས་ཐལ་མོ་སྦྱར་ཏེ་དགའ་བའི་རྣམ་འགྱུར་དུ་མས་དགའ་བསུ་བྱེད་ཀྱི་འདུག་ཅེས་ནས་ལབ་འོང་དུས། ད་འདི་ཚོ་ཚིག་འདི་ཚོ་དཔེ་ཡག་པོ་ཡོད་རེད། ད་དེ་ནས་ཡང་ལམ་ལ་ཁེལ་བཞག་པའི་དགོན་པ་ཡིན་ནའི་འདྲ་འདུག་གྲོང་གསེབ་ཡིན་ནའི་འདྲ། དེའི་ནང་ལ་བླ་མ་དང་ལས་སྣེ་སུ་ཡིན་ནའི་འདྲ་འདུག་དགེ་འདུན་པ་ཚོ་གིས་སེར་སྦྲེང་སྒྲིག་གི་འདུག་སེར་འཕང་སྒྲིག་གི་འདུག་སེར་འཕང་སྒྲིག་ཟེར་ལབ་རེད། ང་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་ཕེབས་འགྲོ་ཡོད་ན་དེ་ལ་ཡ་སེར་མོ་བ་དེ་གས་དེ་གས་འཕང་སྒྲིག་ནས་བྱས་པ་དེ་ལ་སེར་སྦྲེང་། སེར་འཕང་སྒྲིག་པ། སེར་འཕང་སྒྲིག་པ་ཙམ་དུ་མ་ཟད་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཕེབས་ཀྱི་ཡོད་པ་ཡིན་ཙང་དེ་ལ་ཡ་དུང་དང་། རྒྱ་གླིང་དང་རོལ་མོ་དཀྲོལ་བ་ལ་སོགས་པ་ཇི་འདྲ་བྱེད་ཡ་དང་། ད་ནང་བཞིན་གྱི་བསང་དུད་བསང་བཏང་གི་རེད་བ། ང་ཚོ་བསང་དུད་བསང་གི་དུ་བ་བཏང་པ་དེ་ལ་བསང་དུད་ཟེར་བྱས་ནས་བསང་བཏང་བྱས་ནས་ཨ་ནི་དཔེ་བསང་དུད་དཔེ་སྤྲིན་ནང་བཞིན་དཀྲིགས་བྱས་ནས་སེར་སྐྱ་མི་མང་། སེར་སྐྱ་ཟེར་དེ་དེ་ཁ་སང་སྔོན་མ་ཞུས་ཚར། སེར་མོ་ཟེར་ན་གྲྭ་པ་བྱས། སྐྱ་བོ་ཟེར་ན་མི་སྐྱ་བྱས། སེར་སྐྱ་མི་མང་ཚང་མས་ཀྱི་གྱོན་ཆས་གཟབ་མཆོར་སྤྲས་ཤག་གཟབ་མཆོར་ཟེར་དེ་དེ་ཚིག་དེ་ཡག་པོ་ཡོད་རེད། དཔེ་གྲ་རྒྱས་པོ་བྱས་ནས་དུག་ལོག་དཔེ་གསར་གསར་རྐྱང་གོན་ཡ་མི་འདྲ་བ་དེ་འདྲ་གོན་ཡ་དེ་ལ་གཟབ་མཆོར་སྤྲས་པ་ཟེར་གྱི་རེད། ང་ཚོ་བོད་ནང་གི་གཞས་པ་ད་ལྟ་གྲོངས་ཚར་མཁན་ཚེ་དབང་ནོར་བུ་གི་གཞས་ཅིག་འདུག་བ། གཟབ་མཆོར་ཟེར་ཡ་གཞས་ཅིག་གཟབ་མཆོར་ལེགས་པའི་ཐོག་ནས་བསྟར་སྒྲིག་གིས། བསྟར་སྒྲིག་ཟེར་དེ་དེ་ཡག་པོ་ཡོད་རེད། བསྟར་སྒྲིག་ཟེར་དུས་ཙམ་པ་ལ། བསྟར་ཟེར་དེ་དེ་ཨ་འདྲས་བྱས་ནས་ཁ་ཐུག་ཁ་ཐུག་ཏག་ཏག་སླེབས་པ་དེ་ལ་བསྟར་སྒྲིག་ཟེར། ཨ་འདྲས་ཨ་འདྲས་བྱས་ནས་བསྡད་བསྡད་པ་མ་ཡིན་པ་བང་ཏག་ཏག་བྱས་ནས་བསྒྲིགས་པ་དང་གོ་རིམ་བསྟར་ཆགས་སུ་བསྒྲིགས་པ། གོ་རིམ་བསྟར་བསྒྲིགས་པ། གོ་རིམ་བསྟར་བསྒྲིགས་པ་ཟེར་ལབ་དུས་བསྟར་སྒྲིག་གིས་ཨ་ནི་ག་རེ་བྱས་ཤག་ཟེར་ན་ལག་གཉིས་ཐལ་མོ་སྦྱར་ཏེ་དགའ་བའི་རྣམ་འགྱུར་དུ་མའི་སྒོ་ནས་བསུ་བ་བྱེད་ཀྱི་འདུག་ངས་ཕེབས་བྱང་ནས་ལྟ་དུས་མི་ཚང་མས་ཀྱི་དགའ་སྤྲོའི་གི་མིག་ཆུ་གཏོང་བ་དང་དྲན་གསོས་ཀྱི་འདུག་མི་ཚང་མ་ལ་དགའ་ངུ་ཤོར་ཏེ་ཤག་ས་གང་སར་དགའ་བསུའི་གི་གླུ་གཞས་དང་ཨ་ནི་ཞབས་བྲོ་རྒྱབ་མཁན་ཡང་འདུག་ཞབས་བྲོ་རྒྱབ་མཁན་ཡང་འདུག་ཟེར་དེ་དེ་ང་ནི་འདི་ལ་དགའ་བ་རང་མེད། ཞབས་བྲོ་འཁྲབ་མཁན་འདུག་ཟེར་ལབ་ན་དེ་ཚེ་ཡག་མེད་འགྲོ་བསམ་རེད། རེད་བ། དེ་ནི་གལ་ཆེ་གི་ས་གནས་ཨ་ནི་མདའ་དབུ་མ་ཐང་དུ་སླེབས་ཤིང་དེར་བོད་ཀྱི་རྒྱལ་ཚབ་དང་སྤྱི་ཁྱབ་མཁན་པོ་ནས་དགའ་བསུ་གནང་སྟེ་རྭ་སྒྲེང་དགོན་པ་ཉིན་གསུམ་བསྡད་པ་ཡིན། ད་ཨ་ནི་བོད་ཀྱི་རྒྱལ་ཚབ་དེ་དེ་དུས་སུ་རེད་ཟེར་ནས་ལབ་འོང་དུས་བོད་ཀྱི་རྒྱལ་ཚབ་དེ་དེ་དུས་འདི་ཡིན་པ། རྭ་སྒྲེང་རིན་པོ་ཆེ་རེད་བ། དེ་འདྲ་ཡིན་ཙང་རྭ་སྒྲེང་རིན་པོ་ཆེ་དེ་ལ་ཡང་ཕེབས་བསུ་བྱས། ཨ་ནི་དེའི་གཞུག་གུ་དེ་ལ་རྭ་སྒྲེང་དགོན་པ་ནང་ལ་ཕྱིན་བྱས་རྭ་སྒྲེང་དགོན་པ་ནང་ལ་ཡང་ཉི་མ་གསུམ་ཅིག་བསྡད་པ་ཡིན། དེ་རེད། ད་ཨ་ནི་གཞུང་གསོལ་གྱི་དགའ་བསུ་ངོ་མ་རྒྱ་ཆེ་བ་དེ་འདོད་རྒུ་ཐང་ལ་སླེབས་སྐབས་བྱུང་བ་རེད། ད་དེ་ ཕར་སླེབས་ཡོང་དུས་ཙམ་པ་ལ་གཞུང་འབྲེལ་གྱི་མཛད་སྒོ་དངོས་གནས་དེ་རྒྱལ་ཚབ་ཡོད་པའི་ཐོག་ནས་གནང་ཡ་དེ་འདོད་རྒུ་ཐང་ལ་གནང་སོང་། དེར་བརྟེན་ནས་བོད་ཀྱི་སྲིད་བློན་དང་བཀའ་ཤག་དཔོན་རིགས་ཚང་མ་ཁྲོད་ཚང་མ་དང་གདན་ས་གསུམ་དང་གཞིས་དགོན་ཁག་གི་ཨ་ནི་གཞིས་དགོན་བཅས་ཀྱི་མཁན་པོ་བླ་མ་ལས་སྣེ་རྣམས་ཕེབས་ཡོད་པ་རེད། ད་དེ་ཚོ་མ་མཁྱེན་པ་མཁྱེན་མི་འདུག་བ། གཞིས་དགོན་ཟེར་ཡ་ཅིག་འདུག་བ། ང་དེ་ཡང་གལ་ཆེན་པོ་རེད། ང་ཚོ་ཡང་དཔེ་ཆ་དགོན་པ་ལ་བསྡད་མཁན་ཡིན་ན་ད་མ་ཤེས་ཡ་གལ་ཡོད་མ་རེད་དེ། ཨ་ནི་གཞིས་དགོན་ཟེར་བསྡད་ཡ་དེ་སོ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 ་གི་ཨ་འདྲ་རེད་བ། ད་དཔེར་ན་ཆ་བཞག་གི་ཡིན་ན་ང་འདྲ་བ་ཅིག་ཡིན་ན་ད་ལྟ་དགོན་པ་བསྡད་ས་དེ་འབྲས་སྤུངས་དགོན་པ་ནང་ལ་བསྡད་ཡོད་རེད་པ། འབྲས་སྤུངས་དགོན་པ་ནང་ལ་བསྡད་ཡོད་རེད། དེ་ངེད་ཀྱི་གདན་ས་རེད། གྲྭ་ཚང་རེད། དེ་ཡིན་ནའི་ངའི་གཞིས་དགོན་དེ་ག་པར་རེད་ཟེར་ལབ་ན། སོ་སོ་ཕ་ཡུལ་ལ་གཞིས་ལ་ཡོད་པའི་གཞིས་ཕ་ཡུལ་གྱི་དགོན་པ་དེ་ལ་ཡ་གཞིས་དགོན་ཟེར། ང་ཕ་ཡུལ་དགོན་པ་དེ་ཡིན་ན་བེ་རི་དགོན་པ་རེད་པ། འོ་དེ་འདྲ་བྱས་ནས་གཞིས་དགོན་བཅས་ཀྱི་མཁན་པོ་དང་བླ་མ་ལས་སྣེ་ཕེབས་བསུ་འབྱོར་འདུག་དེར་ལྷ་སར་ཡོད་པའི་དབྱིན་ཇི་གི་སྐུ་ཚབ་ཀྱི་འགོ་ཁྲིད། ཨ་ནི། རི་ཆར་སན། ད་འདི་རི་ཆར་སན་དེ་གལ་ཆེན་པོ་འདྲ་ཅིག་རེད། དེ་དུས་སྐབས་ལ་བོད་ནང་ལོགས་ལ་དབྱིན་ཇི་གི་སྐུ་ཚབ་ཚོགས་པ་དེ་འདི་གི་ད་ག་རེ་ཟེར་དགོས་རེད། དབྱིན་ཇིའི་སྐུ་ཚབ་འགོ་ཁྲིད་གཅིག་དེ་རི་ཆར་སན་ཕལ་ཆེར་བསྡད་ཡོད་ས་ཡོད། རི་ཆར་སན་དང་གཅིག་བྱས། ད་ནང་བཞིན་གྱི་ནེ་པཱལ་བལ་ཡུལ་དང་འབྲུག་དང་རྒྱ་ནག་སྐུ་ཚབ་བཅས་ནས་དགའ་བསུ་ཞུས། དེ་དུས་སྐབས་ལ་རྒྱ་ནག་སྐུ་ཚབ་ཡང་སླེབས་ཡོད་རེད་བ། དེ་རེད། དེ་ནས་ང་ཚོ་ཁོ་ངོ་འཁོར་ཨ་ནི་ག་རེ་ཟེར་དགོས་རེད། བརྒྱ་ཕྲག་མང་པོ་བྱས་པ་རྣམས་རྟ་དྲེལ་རིང་པོ་འགྲུལ་ཏེ་ལྷ་སར་བསྐྱོད་སྐབས་ལམ་གཡས་གཡོན་དུ་གྲྭ་པ་སྟོང་ཕྲག་མང་པོས་ཨ་ནི་མཆོད་རྫས་སྣ་ཚོགས་ཀྱི་སེར་ཕྲེང་བསྒྲིགས་ཏེ་བཞུགས་འདུག་མཆོད་རྫས་ཟེར་ར། མཆོད་པའི་རྫས་ཟེར་ན་ཧ་གོ་དེ། གྲྭ་པ་སྟོང་ཕྲག་མང་པོ་ཞེ་པོ་ཅིག་བང་བསྒྲིགས་བྱས་ནས། སེར་ཕྲེང་བསྒྲིགས་བྱས་ནས་སེར་ཕྲེང་བསྒྲིགས་བྱས་ནས་ལག་པ་ལ་ཡ་མཆོད་པའི་རྫས་སྣ་ཚོགས་མེ་ཏོག་དང་། ད་ག་ནང་བཞིན་གྱི་སྤོས་དང་། ཁ་བཏགས་དང་། མཎྜལ་དང་། ད་དེ་འདྲས་ཀྱི་བསྣམས་ཕེབས་བྱས་ནས་བཞུགས་བཞག་མི་མང་ཁག་མང་པོས་དགའ་བསུ་གི་གཞས་དང་རོལ་ཆ་གཏོང་གི་འདུག་རོལ་ཆ་དཀྲོལ་གི་འདུག་ལབ་ན་ཡག་འདུག་རོལ་ཆ་གཏོང་ཟེར་དེ་ང་ཁྱད་མཚར་ཅིག་ཡོད། རོལ་ཆ་གཏོང་གི་འདུག་བོད་ཀྱི་དམག་སྒར་ཚང་མའི་གི་ཨ་ནི་འགོ་དམག་ནས་རུ་སྒྲིག་གི་གུས་འདུད་བྱེད་ཅིང་། ད་བོད་ནང་ལ་དེ་དུས་དམག་མི་དམག་སྒར་བཙུགས་ཚར་བ་རེད་པ། དམག་སྒར་དེ་ཚོ་གི་ནང་ལོགས་ལ་ཡོད་པའི་འགོ་དམག་དེ་ཚོ་གི་དམག་དཔོན་ཀེབ་ཊེན་དེ་ཚོ་རིགས་ཀྱི་རུ་སྒྲིག་ནས། རུ་སྒྲིག་ཟེར་ན་ཧ་གོ་འདུག་པས། རུ་སྒྲིག་ཟེར་དུས་ཙམ་པ་ལ་དེ་མཆོད་རྫས་ཟེར་དེ་བྲིས་མི་འདུག་མཆོད་རྫས་བྱས། ཨ་ནི་དེའི་གཞུག་གུ་དེ་ལ་རུ་སྒྲིག་པ། རུ་སྒྲིག་པ་ཟེར་ན་ཨ་ནི་བང་སྒྲིག་པ་ཟེར་དགོས་རེད། རུ་སྒྲིག་པ། བང་སྒྲིག་བྱས་ནས། བང་སྒྲིག་བྱས་ནས་ག་རེ་བྱེད་ཀྱི་འདུག་ལབ་ཡོང་དུས་ཙམ་པ་ལ། ཨ་ནི་གུས་འདུད་བྱེད་ཀྱི་འདུག་ད་ཅིག་ལག་པ་འདུག་བྱས་ནས་གུས་འདུད་བྱེད་ཡ་ཡོད་རེད་བ། གུས་འདུད་བྱེད་ཀྱི་འདུག་བོད་ལྷ་སར་ཡོད་པའི་སེར་སྐྱ་ཕོ་མོ་རྒན་བྱིས་བར་གསུམ་ཡོངས་རྫོགས་ནས་གྱོན་ཆས་ལེགས་ཤོས་ཀྱི་གཟབ་མཆོར་སྤྲས་ཏེ་དགའ་བསུ་དང་གུས་འདུད་ཞུ་བར་སླེབས་བྱུང་ཟེར་ནས་ལབ་ཡོང་དུས། ལྷ་ས་ལ་ཡོད་བསྡད་མཁན་གྱི་སེར་སྐྱ་ཕོ་མོ་སུ། རྒན་པ་ཡང་སླེབས་ཤག་བྱིས་པ་ཡང་སླེབས་ཤག་བར་མ་ཡང་སླེབས་ཤག་དེ་འདྲའི་ལབ་ཡོང་དུས་རྒན་བྱིས་བར་གསུམ་ཟེར། ཚིག་དེ་ཡག་པོ་འདུག་རྒན་བྱིས་བར་གསུམ་ཡོངས་རྫོགས་ནས་ཨ་ནི་གྱོན་ཆས་ཡག་པོ་ཞིག་གྱོན་བྱས་ནས་ཨ་ནི་གཟབ་མཆོར་སྤྲས་ནས་དགའ་བསུ་ཞུ་ཡ་དང་གུས་འདུད་བྱེད་ག་སླེབས་ཤག་ཟེར། ད་འདི་བར་དེ་ལ་དམག་སྒར་ཟེར་ཡག་གི་ཚིག་ཅིག་འགྲོ་མ་སོང་། དམག་སྒར་ཟེར་དུས་བོད་པའི་གི་དམག་གི་སྒར། དམག་སྒར་ཟེར་གི་རེད་བ། དེ་ཡང་ཚིག་དེ་གལ་ཆེན་པོ་འདྲ་ཞིག་འདུག་དམག་སྒར་ཟེར་ཡ་དེ་འདི་བར་ལ་བྲིས་ཤག་དམག་སྒར་ཟེར་དུས་དམག་གི་སྒར་དེ་ལ་ཡང་ཨ་ནི་སྒར་ཟེར་དུས་ས་ཆ་ལ་ཟེར་གོ། དམག་གི་དམག་བསྡད་ས་གི་སྒར་དེ་ལ་ཡང་དམག་སྒར། ཆོས་བྱེད་ས་དེ་ཚོ་བསྡད་ས་དེ་ལ་ཆོས་སྒར། གཞིས་ཆགས་ཀྱི་སྒར་དེ་ལ་ཡང་གཞིས་སྒར། ང་ཚོ་མོན་གྷོ་མ་རེད། ཨ་ནི་ལྡི་ལི་གི་ད་ལྟ་ང་ཚོ་མན་ཇུ་ཊི་ལ་དེ་ལ་ཡིན་ན་གཞིས་སྒར་ལབ་ཀྱི་ཡོད་པ། གཞིས་སྒར། འོ་དེ་འདྲའི་ལབ་དུས་དམག་སྒར་ཆོས་སྒར་གཞིས་སྒར་ཟེར་ནས་ལབ། འོ་དེ་འདྲའི་གི་ད་དམག་སྒར་ནང་ལ་ཡོད་བསྡད་པའི་དམག་མིའི་འགོ་དམག་དེ་ཚོ་གིས་གུས་འདུད་བྱེད་ཀྱི་འདུག་ལ། ལྷ་ས་ལ་ཡོད་པའི་སེར་སྐྱ་ཕོ་མོ་རྒན་གཞོན་བར་གསུམ་ཐམས་ཅད་ལོག་གིས་དགའ་བསུ་ཞུ་གི་སླེབས་ཀྱི་འདུག་མི་དེ་ཚོ་གིས་ད་སྐད་ག་རེ་རྒྱག་གི་འདུག་ཟེར་ན། དེ་ཚིག་དེ་ཚོ་ཡག་པོ་ཡོད་རེད། ད་སྐྱིད་པའི་ཉི་མ་ཤར་སོང་། ད་སྐྱིད་པའི་ཉི་མ་ཤར་སོང་ཟེར་ནས་སྐད་རྒྱབ་པ་དེ་མཐོང་སོང་། ང་རང་ནི་རྨི་ལམ་རྨིས་པ་ལྟར་གླིང་ག་ཆེན་པོ་ཞིག་གི་ནང་དུ་རང་བཞིན་གྱིས་སྐྱེས་པའི་མེ་ཏོག་སྣ་ཚོགས་བཞད་ཅིང་། ལྷགས་རླུང་བསིལ་བསིལ་གྱི་དྲི་ངད་བཟང་པོ་འཐུལ་བ་དང་། མདུན་ན་སྨྲ་བྱེད་ཀྱི་ཁ་བཏགས་འཁྱུག་པ་ལྟ་བུའི་ཟང་ཟིང་འདུ་ལོང་ཆེན་པོ་བྱུང་འདུག་ལབ་དུས། ད་འདི་སྙན་ངག་གི་ད་དེ་དུས་སྐབས་ལ་ཚོར་སྣང་འདྲ་བོ་ཅིག་ག་རེ་བྱུང་ཟེར་ན། རྨི་ལམ་ཆེན་པོ་ཞིག་རྨིས་པ་ནང་བཞིན་བྱས། མི་ཚང་མ་ལོག་པའི་དགའ་བསུ་ཞུ་མཁན་གྱི་འཚང་ཁ་རྒྱག་ནས་ཡོད་བསྡད་ཡ་དེ། ད་དེ་ག་འདྲའི་འདྲ་ཅིག་རེད་ཤག་ཟེར་ན། ལྡུམ་ར་གཅིག་གི་ནང་ལ་རང་བཞིན་གྱིས་སྐྱེས་བཞག་པའི་བཏབ་བཞག་པ་མ་ཡིན་པ། རང་བཞིན་གྱིས་ད་རང་བྱུང་གིས་སྐྱེས་བཞག་པའི་མེ་ཏོག་མང་པོ་བཞད་བསྡད་པ། ལྷགས་པ་བསིལ་པོ་ཞིག་འཇགས་ཡོད་དུས་སྐབས་ལ་དེ་གི་དྲི་ངད། དྲི་ངད་ཟེར་ཡ་གི་ཚིག་དེ་གལ་ཆེན་པོ་རེད་ད། དྲི་ངད་ཟེར་དུས་དྲི་མ་ཞིམ་པོ་ལ་དྲི་ངད་ཟེར་བ་རེད། དྲི་ངད་དེ་འདྲས་དེ་བཟང་པོ་འཐུལ་བསྡད་པ། འཐུལ། འཐུལ་ཟེར་དུས་ཙམ་པ་ལ་དྲི་ངད་འཐུལ་བ་ཟེར་དུས་དྲི་མ་ཞིམ་པོ་ཁ་བ་ལ་དྲི་ངད་འཐུལ་བ་ཟེར། དྲི་ངད་ཡར་འཐུལ་བསྡད་པ། མདུན་ལ་ཡ་ཨ་ནི་སྨྲ་བྱེད་ཀྱི་གར་སྟབས་འགྱུར་བ་ལྟ་བུ། འདི་ཚིག་དེ་ཚོ་འདི་རེད་ད། དཔེ་འདི་སྙན་ངག་གི་ཚིག་རེད། སྨྲ་བྱེད་ཀྱི་གར་སྟབས་འགྱུར་བ། གར་སྟབས་བསྒྱུར་བ་ཟེར་དུས་ཙམ་པ་ལ་ཨ་ནི་རྦད་དེ་དམར་འབྱར་གྱི་བྲོ་འཁྲབ་ཀྱི་ཡོད་པ་བཟོ་འདྲ་བ་ཅིག་ལྟ་བུ་ལྟ་བུའི་ཟང་ལིང་འདུ་ལོང་ཆེན་པོ་བྱུང་། རྦད་དེ་ཟང་ངེ་ཟིང་ངེ་ཟང་ངེ་ཟིང་ངེ་དེ་ཡང་སྣང་བ་འགྲོ་པོ་རྦད་དེ་ཡིད་དབང་འཕྲོག་དགོས་ཡག་གི་འདུ་ལོང་ཆེན་པོ་འདུག་རང་དབང་བདེ་སྐྱིད་ཅེས་པ་ལ་སོགས་པའི་གླུ་དབྱངས་དང་རོལ་ཆས་ཀྱི་སྒྲས་ཀྱིས་ནམ་མཁའ་ཡོངས་སུ་གང་སྟེ་ལྷ་སར་འབྱོར་ཟིན་དུས་ཀྱང་རྨི་ལམ་ལྟ་བུའི་སྣང་བ་ཡལ་མི་འདུག་དེ་ཡག་པོ་གོ་འདུག་ཨ། དེ་རེད། དེ་ནས་ངས་རང་གཙུག་ལག་ཁང་དུ་ཁྲིད་དེ་རྟེན་གཙོ་ཁག་ལ་མཆོད་མཇལ་གསོལ་འདེབས་ཞུས་ནས་སླར་ཡང་ང་ཚོ་སྐུ་འཁོར་རྣམས་ཏཱ་ལའི་བླ་མའི་དབྱར་ཁའི་གི་བཞུགས་ས་ནོར་བུ་གླིང་ཁར་བསྐྱོད། དེ་རེད། ད་འདི་བར་དུ་དེ་ལ་ཡ་ཨ་ནི་གལ་ཆེན་པོ་ཅིག་ལ་ཡ་ཨ་ནི་ག་པར་ཕེབས་པ་ཡིན་ཟེར་ལབ་པ་ཡིན་ན་གཙུག་ལག་ཁང་ལ། ང་ཚོའི་བོད་ཀྱི་ནི་གཙུག་ལག་ཁང་ལ་ཕེབས་པ་ཡིན། གཙུག་ལག་ཁང་ཟེར་ན་ཧ་གོ་གི་ཡོད་ཨ། ད་འདི་ཚོ་ཨ་ནི་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། གཙུག་ལག་ཁང་ཞེས་པ་དེ་ཨ་ནི་ད་གང་ཅི་དགོན་པ་དེ་ལ་ཟེར་ན་ལ་ཤ་འགྲིག་གི་ཡོད་རེད། ད་དེ་རིང་གཙུག་ལག་ཁང་དེ་ལ་ཡར་ཕེབས། དེའི་གཞུག་གུ་དེ་ལ་མཆོད་མཇལ་ཚང་མ་གྲུབ་པའི་རྗེས་ལ་ཨ་ནི་ག་པར་ཕེབས་པ་ཡིན་ཟེར་ལབ་ན། ཨ་ནི་ཏཱ་ལའི་བླ་མའི་བཞུགས་ས་དབྱར་ཁ་ལ་བཞུགས་ས་དེ་ལ་ཡིན་ན་ནོར་བུ་གླིང་ཁ་ལ་བཞུགས་དགོས་རེད་པ། དེ་འདྲ་ཡིན་ཙང་ད་ནོར་བུ་གླིང་ཁ་ལ་ཕེབས་པ་ཡིན། ནོར་བུ་གླིང་ཁ་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཕེབས་པ་ཡིན་ཟེར་དེ་རེད། ད་ནོར་བུ་གླིང་ཁ་ཟེར་དེ་ཡང་ང་ཚོ་གལ་ཆེན་པོ་གཅིག་རེད། བོད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་དགོས་རེད། དབྱར་ཁ་བཞུགས་ས་དེ་ལ་ཡིན་ན་ནོར་བུ་གླིང་ཁ་ཟེར་བྱས་ནས་ལབ་དགོས་རེད། ཨ་ནི་དེ་ཕལ་ཆེར་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པའི་སྐབས་ལ་བཞེངས་པ་ཡིན་ས་ཡོད། ནོར་བུ་གླིང་ཁ་བསྐྱོད། དེ་དུས་ཀྱང་རྨི་ལམ་གྱི་བཟོ་འདྲའི་ཐོག་སྐུ་གོང་མའི་ཕོ་བྲང་དང་གཟིམ་ཆུང་ལེགས་པོ་དེ་ཚོ་ནང་ཁྲིད་བྱུང་། ཕོ་བྲང་ཟེར་ན་ཧ་གོ་ད། ཕོ་བྲང་ཟེར་ནས་ལབ་འོང་དུས་ཕེ་ལེ་སི། གཟིམ་ཆུང་ཟེར་ནས་ལབ་འོང་དུས་ད་ག་རེ་ཟེར་དགོས་རེད། ཁོ་རང་གི་དམིགས་བསལ་གྱི་པ་རའི་ཝེ་ཊི་རུམ་འདྲ་བོ་ཅིག་ལ་ལབ་ཀྱི་ཡོད་རེད། དེ་ཡང་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། ཕོ་བྲང་ཟེར་ནས་ལབ་འོང་ན་ཕེ་ལེ་སི། བླ་བྲང་ཟེར་ནས་ལབ་འོང་དུས་བླ་མ་དེ་འདྲ་བཞུགས་ས་འོ་དེ་ལབ་དགོས་རེད། ཨ་ནི་གཟིམ་ཤག་ཟེར་ནས་ལབ་འོང་དུས་ཁོ་རང་གི་ནང་དེ་ལ་ལབ་དགོས་རེད། གཟིམ་ཆུང་ཟེར་ནས་ལབ་འོང་དུས་བཞུགས་ས་གི་ད་དེ་པ་རའི་ཝེ་ཊི་བཞུགས་ས་དེ་ལ་ཡ་གཟིམ་ཆུང་ཟེར་ནས་ལབ་དགོས་རེད། འོ་དེ་འདྲའི་བཞུགས་ས་དེ་ཚོ་ནང་ལ་ཁྲིད་སོང་དེ་རེད། ད་དེའི་གཞུག་གུ་དེ་ལ་ང་རང་ལྷ་སར་འབྱོར་རྗེས་ཕྱི་ལོ་1940 བོད་ལྕགས་འབྲུག་ཟླ་བ་དང་པོའི་ཚེས་14ཉིན་ནས་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་དེ་འཚོགས་རྒྱུ་བྱས་པ་རེད། ད་དེ་གལ་ཆེན་པོ་གཅིག་རེད། ད་དུས་ཚོད་དེ་ཕྱི་ལོ་1940གི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཟླ་བ་དང་པོའི་ཚེས་14གི་ཉིན་མོ་དེ་ལ་ཡ་གསེར་ཁྲི་མངའ་གསོལ། གསེར་ཁྲི་མངའ་གསོལ་ཟེར་ནས་ལབ་ཡ་གི་ཚིག་དེ་གལ་ཆེན་པོ་རེད། གསེར་ཁྲི་མངའ་གསོལ། མངའ་གསོལ། གསེར་ཁྲི་མངའ་གསོལ། གསེར་ཁྲི་མངའ་གསོལ་ཟེར་ནས་ལབ་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ར། གསེར་ཁྲི་མངའ་གསོལ་ཟེར་དེ་ཡ་དེ། དེ་ཡང་ཆ་ཚང་བརྗོད་འགྲོ་གི་ཟེར། བརྗོད་འགྲོ་འདུག་གསེར་ཁྲི་མངའ་གསོལ་ཟེར་ནས་ལབ་འོང་དུས་ད་དེ་སྔོན་ལ་རྒྱལ་བ་རིན་པོ་ཆེ་ནི་སྐུ་ཕྲེང་14པའི་ཡང་སྲིད་ངོས་འཛིན་བྱས་ནས་གཞུང་འབྲེལ་གྱི་གསལ་སྒོ་དེ་བསྐྱངས་ཚར་རེད་དེ། ཡིན་ནའི་ད་དངོས་ཡོད་ཀྱི་གནས་ཚུལ་ཐོག་ལ་རྒྱལ་བ་རིན་པོ་ཆེ་ཁྲི་སྒང་ལ་བཞུགས་ཡ་གི་ད་ཐི་རོན་ཟེར་དགོས་རེད་པ། བཞུགས་ཁྲི་སྒང་ལ་དངོས་སུ་བཞུགས་ཡ་གི་མཛད་སྒོ་ཚོགས་ཡ་དེར་མཛད་སྒོ་དེ་ཚོགས་རྒྱུ་བྱས་པ་རེད། དེ་ག་རེ་རེད་ལབ་ན། དེ་ནི་ངོས་སེང་གེའི་ཁྲིའི་སྟེང་སྡོད་རྒྱུ་གི་མཛད་སྒོ་རེད། ཚེས་གྲངས་དེ་བོད་ཀྱི་བླ་རྩིས་མཁས་པའི་གི་བསམ་འཆར་དང་བསྟུན་ཚོགས་ཆེན་ལ་གོ་བསྡུར་ཐོག་ཨ་ནི་རྒྱལ་ཚབ་ནས་གཏན་འཁེལ་བཟོས་གནང་གིས་རྒྱ་ནག་གཞུང་དང་རྒྱ་གར་ནང་དབྱིན་གཞུང་། བལ་ཡུལ་རྒྱལ་པོ། འབྲུག་འབྲས་ལྗོངས་ཀྱི་རྒྱལ་པོ་བཅས་སོ་སོར་གློག་འཕྲིན་ཡང་བཏང་བ་རེད། ད་དེ་མཛད་སྒོ་དེ་ཚོགས་ཡག་གི་བསམ་བློ་དེ་གས་དེ་ཨ་ནི་རྩིས་ནང་ལ་ཕེབས། ད་ནང་བཞིན་གྱི་མཛད་སྒོ་དེ་ཚོགས་ཡག་གི་སྐབས་དེ་ལ་སྐུ་མགྲོན་རྒྱ་གར་དང་རྒྱ་ནག་དང་དབྱིན་ཇི་དང་ཨ་ནི་ག་རེ་ཟེར་དགོས་རེད། བལ་ཡུལ་དང་འབྲུག་དང་འབྲས་ལྗོངས་ཀྱི་དེ་ཚོ་གྲས་ལ་གློག་འཕྲིན་བཏང་ཡོད་རེད། ད་དུས་སྐབས་ལ་གློག་འཕྲིན་དེ་གཅིག་བྱས་ན་ཏཱ་རེ་ཡིན་རྒྱུ་རེད། གཅིག་བྱས་ན་ཡང་གཞན་པ་ཅིག་ཡིན་རྒྱུ་རེད་བ། མཛད་སྒོ་དེ་རྩེ་ཕོ་བྲང་གི་ཨ་ནི་ཤར་རྒྱུད་ཚོགས་ཆེན་སྲིད་ཞི་ཕུན་ཚོགས་ནང་བྱས་ཤིང་། ད་མཛད་སྒོ་ཚོགས་ས་དེ་ཨ་ནི་ག་པ་ལ་ཚོགས་དགོས་པ་རེད་ཟེར་ན་སྲིད་ཞི་ཕུན་ཚོགས་ཟེར་ཡག་གི་རེད་བ། སྲིད་ཞི་ཕུན་ཚོགས་དེའི་ནང་ལོགས་ལ་ཚོགས་དགོས་པ་རེད། སྲིད་ཞི་ཕུན་ཚོགས་ཞེས་པ་དེ་ག་རེ་རེད་ཟེར་ན། བོད་ནང་ལོགས་ལ་མཛད་སྒོ་ཡག་པོ་ཤ་སྟག་བྱེད་ས་ཅིག་རེད། མཛད་སྒོ་ཡག་དེ་འདྲ་གལ་ཆེ་བ་དེ་འདྲ་ཚོགས་ས་དེ་ལ་སྲིད་ཞི་ཕུན་ཚོགས་ཟེར་ནས། ང་ཚོ་དེང་སང་ཡིན་ན་ང་ཚོའི་བོད་ཀྱི་བཙན་བྱོལ་བོད་གཞུང་གི་མཛད་སྒོ་གལ་ཆེན་པོ་དེ་འདྲ་ཚོགས་དགོས་ཡིན་ན་གཙུག་ལག་ཁང་ལ་ཚོགས་ཡོད་པ་དེ་ནང་བཞིན་དེ་རེད། མཛད་སྒོ་འདིར་ཕེབས་མཁན་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཚོའི་སྐུ་ཚབ་དང་བོད་གཞུང་གི་དཔོན་རིགས་སེར་སྐྱ་ཁག་གདན་ས་གསུམ་གཞིས་དགོན་བཅས་པའི་སྤྲུལ་སྐུ་མཁན་པོ་ལས་སྣེ་ངེད་ཀྱི་ནང་མི་ཚོ་བཅས་ཡོད་པ་རེད། ད་དེ་ཚོ་གོ་བ་མ་རག་ཡ་ཁྱད་མི་འདུག་ཨ། ཡོད་པ་བཅས་འདི་ནང་ལ། སྲིད་ཞི་ཕུན་ཚོགས་ལ་སྐྱོད་སྐབས་ང་དང་མཉམ་དུ་རྒྱལ་ཚབ་རིན་པོ་ཆེ་ཡོད། རྒྱལ་ཚབ་རིན་པོ་ཆེ་སུ་རེད། རྒྱལ་ཚབ་རྭ་སྒྲེང་རེད་པ། རྭ་སྒྲེང་རིན་པོ་ཆེ་ཡོད། ཁོང་ནི་ཡོངས་འཛིན་བགྲེས་པ་ཡང་ཡིན། ད་དེ་ཡོངས་འཛིན་ཟེར་ཡག་གི་ཚིག་དེ་ཤེས་དགོས་རེད། ཡོངས་འཛིན། ཡོངས་འཛིན་ཟེར་དུས་ཙམ་པ་ལ་ཡིན་རྒྱུ་དགེ་རྒན་ལ་ཟེར་དགོས་རེད། དགེ་རྒན་དེ་ལ་ཡོངས་འཛིན་དང་ཚིག་མང་པོ་སྤེལ་ཡོད་རེད། ཡོངས་འཛིན་ཟེར་ཡ་དེ། ཡོངས་འཛིན་ཟེར་ཡ་དེ་དགེ་རྒན་ལ་ཟེར་ནས། ད་ང་ཚོ་མངོན་རྟོགས་རྒྱན་གྱི་ནང་ལོགས་ལ། སེམས་མི་འགོང་བ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དོན་བྱེད། དེ་ཡི་མི་མཐུན་ཕྱོགས་སྤང་བ། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན་ཟེར་ནས་ལ། ཡོངས་འཛིན་དེ་ལ་ཕྱི་ཡོངས་འཛིན་ནང་ཡོངས་འཛིན་མང་པོ་བཤད་རེད། ད་གང་ཅི་ཡོངས་འཛིན་ཟེར་དེ་ཡ་དེ་དགེ་རྒན་ལ་ཟེར་དགོས་རེད། དེ་ཡང་དགེ་རྒན་ཡོངས་འཛིན་ཟེར། ཡོངས་འཛིན་ཟེར་ག་རེ་འཛིན་ཡ་འཛིན་དགོས་ཟེར་ན། ཁྱེད་རང་ལམ་ལོག་པ་དང་ལམ་ནོར་བ་ལ་མ་འགྲོ་བ་བྱས་ནས་ལམ་ཏག་ཏག་ཅིག་ལ་ཡར་འཛིན་པར་བྱེད་ཀྱི་ཡོད་པ་ཡིན་ཙང་ཡོངས་འཛིན་བྱས་ནས་མདོར་བསྡུས་ན་དགེ་རྒན་ལ་ལབ་དགོས་རེད། ད་རྒྱལ་བ་རིན་པོ་ཆེ་གི་དང་པོ་དང་པོ་ཡོངས་འཛིན་ངོ་མ་དེ་དང་པོ་དང་པོ་དེ་སུ་རེད་ལབ་ན་ཡོངས་འཛིན་བགྲེས་པ་དེ་རྒྱལ་ཚབ་རིན་པོ་ཆེ་རེད། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དེ་ཁོང་ཡོངས་འཛིན་བགྲེས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཡོངས་འཛིན་སྐུ་གཞོན་པ་དང་དེ་དུས་ཕལ་ཆེར་གཅིག་བྱས་ན། གླིང་རིན་པོ་ཆེ་དེ་ཚོ་ཡིན་ན་མིན་ན་ངས་ཤེས་མ་སོང་། གང་ལྟར་ཨ་ནི་ཡོངས་འཛིན་གཞོན་པ་དང་བཀའ་ཤག་དང་། སྤྱི་མཁན་དང་། ཨ་ནི་སྲོལ་འཛིན་ཆོས་གསུམ་དང་སྲོལ་འཛིན་ཆོས་གསུམ་ཟེར་དེ་ཡང་གྲངས་ཀ་གཅིག་རེད། ཨ་ནི་མགྲོན་ཆེ་དང་མགྲོན་གཉེར་ཆེན་པོ་དང་། ཨ་ནི་སྔར་བོད་ཀྱི་ས་ཁུལ་ཁག་གི་སྐུ་ཚབ་ཡོད་རེད། ཨ་ནི་ང་ཡར་བསྐྱོད་པ་དང་ཁོང་ཚོ་ཚང་མ་ཡར་འགྲེངས་ཏེ་སྡོད་མུར། ཡར་འགྲེངས་ཏེ་སྡོད་མུར། འགྲེངས་ཏེ། འགྲེངས་ཟེར་ལབ་ཙམ་པ་ལ་ཡར་ལངས་པ་ལ་འགྲེངས་པ་ཟེར་གོ། འདི་ལ་འགྲེངས་པ། དེ་འདྲ་ཡིན་ཙང་འདི་གི་གུ་ཞབས་ཀྱུ་འགྲེང་བུ་ལབ་ཀྱི་འདུག་འགྲེང་བུ་དེ་ཁོ་ཡར་འགྲེངས་ཏེ་བསྡད་དོ། འོ་དེ་འདྲ་ཡིན་ཙང་འགྲེངས་པ་ཟེར། འགྲེངས་ཏེ་སྡོད་མུར། སྡོད་མུར་ཟེར་དུས་ཙམ་པ་ལ་སྡོད་པའི་ཐོག་ལ། སྡོད་པའི་སྒང་ལ། ཨ་ནི། འདི་གཅིག་བྲིས་ཤག་ཨའོ་ག་ར་དང་འདྲ་ནི་མ་འདྲ་ང་འགྲེངས་ཟེར་དུས་ཙམ་པ་ལ་ལངས་པ་ལ་ཟེར་དགོས་པ་རེད། ཨ་ནི་མུར་ཟེར་དུས་ཙམ་པ་ལ་སྐབས་ལ་ཟེར་དགོས་པ་རེད། འོ་ཡ། དེ་བཞིན་པའི་མུར་ལ་བཀའ་ཤག་དང་སྤྱི་ཁྱབ་མཁན་པོ་ནས་ངས་རང་གསེར་ཁྲི་གི་སྟེང་དུ་ཕྱག་འདྲེན་སོགས་མཛད། ཨ་ནི་གསེར་ཁྲི་གི་སྟེང་ལ་ཡར་འདུག་ཟེར་ནས་བཞག་སོང་། མགྲོན་གཉེར་ནས་ཁོ་ཚོ་གཞན་རྣམས་ཀྱིས་སྣེ་ལེན་བྱས་སོང་། སྣེ་ལེན་བྱས་ཟེར་ན་ཧ་གོ་གི་འདུག་ང་ཚོ་སྣེ་ལེན་ཁང་ཟེར་ཡག་གི་སྣེ་ལེན་བྱེད་འདུག་བ། སྣེ་ལེན་བྱས་པ་དཔེར་ན་ཆ་བཞག་པ་ཡིན་ན། ཁྱེད་རང་ངའི་ཤག་ལ་སླེབས་པ་ཡིན་ན། ད་ངས་ཁྱེད་རང་། ངས་དཔེར་ན་ངའི་དགོན་པ་ལ་ཡར་སླེབས་པ་ཡིན་ན། མོན་གྷོ་འདྲ་བོ་ཅིག་ལ་སླེབས་སོང་ན། ངས་ཁྱེད་རང་ཡར་མར་སྣེ་ལེན་བྱས། ཡར་མར་གྲ་སྒྲིག་བྱས་ཡ་ལ་སྣེ་ལེན་བྱས་པ། སྣེ་ལེན་བྱས་སོང་། གསེར་ཁྲིའམ་གསེར་ཁྲི་འདི་དབྱིབས་གྲུ་བཞི། ད་འདི་ཚོ་བྲིས་ཏེ་ཡང་ཁ་སང་ཉི་མ་ང་ཚོ་རྩོམ་ཡིག་ནང་ལོགས་ལ་ཡིན་ན་ཅིག་དངོས་པོ་ཞིབ་འབྲི་བྱེད་སྟངས་རེད། གསེར་ཁྲི་དེ། ཁྲི་དེ་ག་འདྲས་ཅིག་འདུག་ཟེར་ལབ་པ་ཡིན་ན། སེང་གེ་གི་ཁྲི་ཟེར་ན་ཡང་འདྲ་འདུག་གསེར་གྱི་ཁྲི་ཟེར་ཡ་དེ་དབྱིབས་གྲུ་བཞི་རེད་ཤག་གསེར་རི་དང་ཕྱོགས་བཞི་ལ་སེང་གེ་བརྒྱད་བརྐོས་ཡོད་པ་རེད། དེས་ཆོས་ཀྱི་ལུགས་སྲོལ་དང་བསྟུན་ཏེ་བཟོས་ཤིང་དེའི་སྟེང་ཨ་ནི་གུས་ཁ་སོ་རེད། དེ་སྟེང་གུས་འབུལ་ཚུལ་ཨ་ལས། དེའི་སྟེང་། དེའི་སྟེང་ཟེར་ན་འབྲེལ་སྒྲ་བརྗོད་ན་ཡག་པོ་འདུག་དེའི་སྟེང་གུས་འབོལ་པོ་ཆེ། ཚུན་སྣ་ལྔ་ཙམ། ཨ་ནི་ལྔ་ཚད། ཨ་ནི་མཐོ་ཚད་ག་ཚོད་འདུག་ཟེར་ན་ཕུ་ཊི་6-7་ཙམ་ཡིན་འདུག་དེའི་མདུན་དུ་ཅོག་ཙེ་ཞིག་ཡོད་པའི་ཁར་ཏཱ་ལའི་བླ་མའི་དབང་ཆས་ཀྱི་ཨ་ནི་ཐམ་ཀ་ཆ་ཚང་མ་ཡོད་པ་རེད་ཟེར་བྱས་ནས། འོ་དེ་དུས་སྐབས་ཀྱི་ད་བཞུགས་ཁྲི་དེ་ངོ་སྤྲོད་བྱས་བྱས། པོ་ཏཱ་ལ་ཡི་ནང་ལ་སྟེང་བཞུགས་དགེ་འདུན་པ་རྣམས་ཀྱིས་དམིགས་བསལ་གྱི་ཞལ་འདོན་གནང་ཞིང་མཛད་སྒོ་ཚུགས་ཏེ། དེ་རྣམས་ནི་རྒྱལ་བའི་ཆོས་ཀྱི་མཛད་སྒོ་ཚང་མར་སྲུང་ཞབས་ཀྱི་ལས་འགན་ཡོད་པ་ཞིག་ཡིན། འོ་དེ་རེད། ད་འདི་ཚོ་ཧ་མ་གོ་ཡ་ཁྱད་མི་འདུག་པོ་ཏཱ་ལ་ནང་ལ་ཡོད་བསྡད་པའི་དགེ་འདུན་པ་དེ་གས་དེ་གས་ཨ་ནི་ཞལ་འདོན་གནང་གི་འདུག་ཞལ་འདོན་ཟེར་ན་ཧ་གོ་གི་འདུག་ཨ། འདོན་པ་འདོན་ཡ་དེ་ལ་ཞལ་འདོན་ཟེར་གི་རེད་བ། དེ་ད་ཧ་མ་གོ་ཡ་ཁྱད་མི་འདུག་ཞལ་འདོན་གནང་ཡ་བྱས། ཨ་ནི་ད་འདི་ཚོ་བྲིས་ཏེ་མང་ཆེ་ཤོས་དེ་ཆོས་ཀྱི་མཛད་སྒོ་དེ་འདྲའི་སྐབས་ལ་ཡ་ཞབས་ཕྱི་ཞུ་མཁན་དེ་རེད། དེ་ནི་ཁོང་ཚོས་ཀྱི་རྟེན་འབྲེལ་བཟང་པོའི་གི་ཚིགས་བཅད་ཐོག་ནས་མཆོད་པ་ཕུལ་རྗེས་རྒྱལ་ཚབ་ཀྱིས་མཎྜལ་རྟེན་གསུམ་འདེགས་འབུལ་གནང་བྱུང་། དེ་ལ་དང་པོ་ད་མཎྜལ་རྟེན་གསུམ་དེ་འདྲ་བཀྱག་ཡོང་དུས་ཙམ་པ་ལ་དེ་ལ་ཅ་ལག་ཁ་ཤས་ཅིག་ཡོད་རེད། དང་པོ་དེ་ལ་ད་ང་ཚོ་ལྟད་མོ་དེ་འདྲའི་ནང་ལ་ལྟ་ན་ཧ་གོ་རེད། སྐུ་མདུན་ལ་བརྟན་བཞུགས་དེ་འདྲའི་བཅར་ཡ་དང་ཅིག་མཇལ་ཁ་སླེབས་ཡོང་དུས་ཙམ་པ་ལ་དང་པོ་དེ་ལ་ཐུབ་དབང་གི་སྐུ་ཅིག་ཕུལ་གི་འདུག་བ། གཉིས་པ་དེ་ལ་གསུང་རབ་ཀྱི་གླེགས་བམ་དཔེ་ཆ་ཅིག་ཕུལ་གི་འདུག་བ། གསུམ་པ་དེ་ལ་ཡང་མཆོད་རྟེན་ཅིག་ཕུལ་གི་འདུག་བ། འོ་དེ་འདྲ་བྱས་ནས་ཨ་ནི་ཡོང་གི་རེད། ད་དེ་འདྲ་བྱས་ནས་ཕུལ་ཡ་དེ་གི་ག་རེ་ག་རེ་མཚོན་གི་ཡོད་རེད་ལབ་པ་ཡིན་ན། དང་པོ་དང་པོ་དེ་ལ་ཡ་དང་པོ་དེ་ག་རེ་ཕུལ་དགོས་རེད། ཐུབ་དབང་གི་སྐུ་ཕུལ་ཡ་དེ་གི་ཚེ་རིང་པོ་ཡོང་བ་མཚོན་གི་ཡོད་རེད། གཉིས་པ་དེ་ལ་ཡ་གསུང་རབ་གླེགས་བམ་ཕུལ་བ་དེ་གི་བསྟན་པ་དར་ཞིང་རྒྱས་པ་ཡིན་པ་དེ་མཚོན་གི་ཡོད་རེད། གསུམ་པ་དེ་ལ་མཆོད་རྟེན་ཕུལ་བ་དེ་གི་སངས་རྒྱས་ཀྱི་ཐུགས་བཞེད་ལྟར་འབྱུང་བའི་མཚན་དོན་དང་དགོས་པ་སོགས་ཡོད་རེད་ཟེར་བྱས་ནས། འོ་དེ་རེད། དེ་ནས་རྒྱལ་ཚབ་དང་ཡོངས་འཛིན་སྲིད་བློན་སོ་སོས་ཀྱི་མཇལ་དར་གནང་བྱུང་། རྒྱལ་ཚབ་དང་ཡོངས་འཛིན་ལ་དབུ་གཏུག་ཞུས། དབུ་གཏུག་ཞུས་ལབ་ནི་ཧ་གོ་དེ། དབུ་གཏུག་ཞུས་ཟེར་ནས་ལབ་དུས་ཙམ་པ་ལ་ང་ཚོ་བོད་པའི་གི་ལུགས་སྲོལ་འདྲ་པོ་ཅིག་ལ་ཡིན་ན། འཆམ་པོ་འཆམ་པོ་དང་རྒན་པ་དེ་འདྲས་ལ་ཐུག་ཡོང་དུས། པཱ་ལགས་དང་ཨ་མ་ལགས་དེ་འདྲས་ཐུག་ཡོང་དུས་དཔྲལ་ཀོ་ཐུག་ཡ་དེ་ལུགས་སྲོལ་ཞེ་དྲག་ཡོད་རེད། དཔྲལ་ཀོ་ཐུག་ཐུག་ཡ་ཐུག་ཟེར། ད་དེང་སང་ང་ཚོ་ཡིན་ན་ཅིག་ལག་པ་བཏང་ཡ་དང་དེ་འདྲས་ཞུ་ཡ། ད་ལྟ་ཞུ་སྟངས་འདྲ་མི་འདྲ་འདུག་འདྲ་མི་འདྲ་དེ་འདྲ་བྱེད་དགོས་འདུག་ད་དེང་སང་འོ་དེ་འདྲ་བྱས་ནས་བྱེད་ཀྱི་ཡོད་རེད་ཟེར། སྲིད་བློན་ལ་ལག་པ་གཉིས་ཀས་ཀྱི་ཕྱག་དབང་གནང་། ད་སྲིད་བློན་ཡར་ཕེབས་འོང་དུས་སྐྱབས་མགོན་རིན་པོ་ཆེ་གིས་ལག་པ་གཉིས་ཀ་གི་ཕྱག་དབང་འདུག་བྱས་ནས་གནང་ཡིན། དེ་ནས་མགྲོན་གཉེར་ཆེ་བ་ནས་སྣེ་ཁྲིད་བྱས་ཏེ་དཀར་ཡོལ་དང་། ཨ་ནི་མཛོད་ཀྱི་སྡེར་མ་ཞིག་གི་ནང་གྲོ་མ་ཕུལ་རྗེས་སོ་ཐར་པ་གཞན་གྱིས་མཛད་སྒོ་དེར་ཡོད་ཚང་མ་ལ་གྲོ་འབྲས་ཕུལ། ད་གྲོ་མ་དང་འབྲས་དང་འབྲས་སིལ་དེ་ཚོ་ཕུལ་གྱི་འདུག་དེ་ནི་བོད་ཀྱི་མཛད་སྒོ་ཚང་མར་རྟེན་འབྲེལ་བཟང་པོའི་རྟགས་མཚན་དུ་གྲགས་ཏེ་བཀྲ་ཤིས་པའི་རྫས་ལྟ་བུ་བྱས། དེའི་རྗེས་གསོལ་ཇ་གཏད་དེ་རིམ་པས་ཚང་མར་གསོལ་ཇ་ཕུལ་རྗེས་འབྲས་སིལ་འབུལ་གྱི་རེད། འབྲས་སིལ་འབྲས་སིལ་ཟེར་དེ་དེ་ད་ཟ་ཡ་ཅིག་རེད་པ། འབྲས་དང་ད་ག་རེ་སྤྲེལ་སྤྲེལ་མང་པོ་ཞིག་བཏང་ཡོད་རེད་པ། འོ་འདི་རེད། དེ་ང་ཚོ་བོད་ལ་ཡང་འབྲས་དེ་དཀོན་པོ་ཡིན་ཙང་རྩ་ཆེན་པོ་འདྲ་བོ་བརྩི་གི་ཡོད་ན། ཡང་མིན་ན་ཚོས་གཞི་དཀར་པོ་ཡོད་ཙང་རྩ་ཆེན་པོ་འདྲ་བོ་དང་དེ་འདྲ་འདྲ་བོ་བརྩི་གི་ཡོད་ན། བོད་ལ་འབྲས་དཀོན་པོ་རེད་པ། དེ་ཡིན་འགྲོ། འབུལ་གི་རེད། འདས་མཆོད་སྐབས་གདན་སྲས་ཀྱི་མཁས་པ་གཉིས་ན། ད་འདི་མཛད་སྒོ་དེ་འདུག་བྱས་ནས་སླེབས་ཡོང་དུས་ཙམ་པ་ལ་ད་འབྲས་སིལ་ཕུལ་ནས་གསོལ་ཇ་མཆོད་བསྡད་པའི་བར་དུ་དེ་ལ་གདན་ས་གི་ནང་ལོགས་ནས་མཁས་པ་སྐད་གྲགས་ཆེ་བ་གཉིས་ཀྱིས་ད་ཆོས་ཀྱི་རྩོད་པ་གནང་དགོས། ཆོས་ཀྱི་བགྲོ་གླེང་གནང་དགོས་ཡོད་རེད། བགྲོ་གླེང་གནང་ལབ་དེ་ཡག་ག་འདུག་ཚིག་དེ། ཆོས་ཀྱི་ཨ་ནི་བགྲོ་གླེང་གནང་དགོས་རེད། བགྲོ་གླེང་ཟེར་དུས་ཙམ་པ་ལ། ཡང་མིན་ན་ཌི་བེ་ཊི་ལ་གོ་ཆོག་གི་ཡོད་རེད། བགྲོ་ཟེར་ན་སྐད་ཆ་བཤད་པ་ལ་ཟེར་གི་ཡོད་རེད། བགྲོ་གླེང་གནང་གི་ཡོད་རེད། དེའི་རྗེས་ཕྲུ་གུ་འགའ་ཤས་ནས་རོལ་ཆ་དང་བསྟུན་ཏེ་བྲོ་གར་འཁྲབ། ཡང་ཆོས་ཀྱི་བགྲོ་གླེང་མཇུག་མཐུད་དུ་བྱས་ཏེ། དེའི་སྐབས་ཚོམས་ཆེན་དེའི་དབུས་སུ་བོད་པའི་ཁ་ཟས་ཤིང་ཏོག་སོས་པ་སྐམ་པོ་སོགས་སྣེ་མང་རྒྱ་ཆེར་བསྒྲིགས་ཏེ། དེ་མཚམས་རྒྱལ་ཚབ་ནས་བོད་གཞུང་གི་མཎྜལ་འཇིག་རྟེན་འདིར་ཡོད་དགུའི་རྟགས་ཞིབ་རྒྱས་བཀོད་པ་ཨ་ནི་ལོགས་གཅིག་ནས་བཀའ་ཤག་དང་གཅིག་ནས་སྤྱི་ཁྱབ་མཁན་པོས་ཀྱིས་བཏེགས་ཏེ། རྒྱལ་ཚབ་ནས་བཤད་པ་ཡུན་རིང་གནང་སྟེ་ཁོང་གིས་གསུངས་གསལ། ད་འདི་གས་དེ་ད་ཆོས་ཀྱི་བགྲོ་གླེང་གནང་ཆ་ཚང་ཚར་ཚར་བའི་གཞུག་གུ་དེ་ལ་རྒྱལ་ཚབ་ཡར་བཞེངས་བྱས་ནས་ཨ་ནི་གཞུང་འབྲེལ་གྱི་ད་མཎྜལ་གྱི་བཤད་པ་དེ་གནང་སོང་། མཎྜལ་གྱི་བཤད་པ་དེའི་ནང་ལོགས་ལ་ག་རེ་ལབ་བཞག་ལབ་ན། བོད་ཀྱི་བླ་མ་ལྷ་དང་བཅས་པའི་ལུང་བསྟན་བཞིན། ཡང་སྲིད་ཡུན་རིང་འཚོ་གཞེས་ཀྱི་ལུང་དང་མཐུན་པར། ངོས་བོད་གཞུང་ནི་མི་མང་སེར་སྐྱ་ཡོངས་རྫོགས་ནས་གསེར་ཁྲི་མངའ་གསོལ་ཞུས་པའི་གནས་ལུགས་དང་། ཁོང་གིས་རེ་འདུན་གནང་བར་བོད་ཀྱི་ཆོས་སྲིད་དར་རྒྱས་དང་མི་མང་བདེ་སྐྱིད་ཡོང་ཆེད་དུ་ང་ཚེ་རིང་པོ་སྡོད་དགོས་གསུངས་བྱས་ནས། ད་མཎྜལ་གྱི་སྐབས་ལ་ད་གཙོ་བོ་དེ་ད་ཚེ་རིང་པོ་བསྡད་ཡ་དང་ད་དེའི་ཆེད་དུ་གསོལ་འདེབས་ཞུ་གི་ཡོད་རེད་པ། དེའི་རྗེས་བོད་གཞུང་ནས་འབུལ་བར་ཨ་ནི་དང་པོ་གསེར་གྱི་འཁོར་ལོ་དུང་དཀར་ཕུལ། དེ་ཡི་ཆོས་སྲིད་གཉིས་ཀྱི་དབང་ཆེ་གི་རྟགས་མཚན་རེད། གསེར་གྱི་འཁོར་ལོ་དང་དུང་དཀར། ད་གསེར་གྱི་འཁོར་ལོ་ཟེར་དུས་ད་སྐུ་མདུན་གྱི་ཕྱག་ང་ཚོ་པར་འདྲ་ཞིག་སྟོན་ན་མ་གཏོགས་ད་ར་འཕྲོད་ཡ་གང་ཡང་མི་འདུག་འཁོར་ལོ་ཡོད་བསྡད་པ། མདོག་སེར་པོ་ཡོད་བསྡད་པ་ཞིག་སྐུ་མདུན་གྱི་མཚམས་མཚམས་ཕྱག་ལ་བསྣམས་བྱས་ནས་པར་དེ་འདྲ་འདུག་ག་འདྲ་བྱས་ནས་གསེར་གྱི་འཁོར་ལོ་ཅིག་གནང་། ཨ་ནི་དུང་དཀར་པོ་ཅིག་གནང་གི་འདུག་དེ་གི་གཉིས་ཀྱིས་ག་རེ་མཚོན་དགོས་རེད་ཟེར་ན། ཆོས་སྲིད་གཉིས་ཀྱི་དབང་ཆ་ཡོད་པའི་རྟགས་མཚན་དེ་རེད། བཀྲ་ཤིས་ལེགས་འཛོམས་གོང་འཕེལ་གྱི་ཨ་ནི་རྟགས་མཚན་བཀྲ་ཤིས་རྟགས་བརྒྱད། རྒྱ་བོད་ཀྱི་རིགས་ཀྱི་ཕུན་ཚོགས་རྒྱལ་སྲིད་སྣ་བདུན་སོགས་ནོར་སྣ་མང་པོ་སེར་སྐྱ་ལས་བྱེད་པས་རིམ་བཏེགས་ནི་ག་རེ་ཟེར་དགོས་རེད། རིམ་བཏེགས་ཀྱིས་ལྟར། རིམ་བཏེགས་ཀྱིས་ཨ་ནི་བསྟར་འབུལ་བྱས་ཤིང་། དེ་ནས་མཇལ་ཁའི་སྐབས་ལ་ཨ་ནི་དང་པོ་བོད་གཞུང་དཔོན་རིགས་རྣམས་ལ་ཕྱག་དབང་དང་། དེ་ནས་ཕྱི་རྒྱལ་སྐུ་ཚབ་ཚོས་མཇལ་དར་འབུལ་ཀློག་སྐབས་སྐུ་ཚབ་རིམ་པ་མཐོ་བ་རྣམས་ལ་ངོས་རང་གིས་མཇལ་དར་ཕྱིར་སློག་བྱིངས་རྣམས་མགྲོན་གཉེར་ཆེན་པོ་ནས་མཇལ་དར་འབུལ་ཀློག་བྱས་ནས། ད་རིམ་པས་རིམ་པས་བྱས་ནས་མཇལ་ཁ་སླེབས་འོང་དུས་དང་པོ་བོད་གཞུང་གི་དཔོན་རིགས་དེ་ཚོ་སླེབས། ཨ་ནི་ཕྱི་རྒྱལ་སྐུ་ཚབ་དེ་ཚོ་སླེབས། ཨ་ནི་རིམ་པ་མཐོ་བ་མཐོ་བ་དེ་ཚོ་གྲས་ལ་རྒྱལ་བ་རིན་པོ་ཆེ་རང་གིས་མཇལ་དར་ཕར་ཨ་ནི་ཕྱིར་སློག་གནང་གི་ཡོད། ཨ་ནི་བྱིངས་ཟེར་ལབ་དེ་ལྷག་མ་ལ་ཟེར་བ་རེད། བྱིངས་ཕ་ཡ་ད་ཆ་གི་གུ་བྱིངས་ང་ས་བྱིངས་ཟེར་དེ། ལྷག་མ་དེ་གས་དེ་ལ་མགྲོན་གཉེར་ཆེན་པོ། མགྲོན་གཉེར་ཆེན་པོ་ཕ་ལྷ་ཡིན་པ། ད་དེ་ཚོ་གལ་ཆེན་པོ་སླེབས་ཀྱི་རེད། མགྲོན་གཉེར་ཆེན་པོ་ཕ་ལྷ། མགྲོན་གཉེར་ཆེན་པོ་གིས་ད་རྒྱལ་བ་རིན་པོ་ཆེ་གི་འགྲམ་ལ་ག་དུས་ཡིན་ན་ཡོད་དེ་ངེས་ད། འདི་ཚོ་དབྱིན་ཇིའི་ནང་ལོགས་ལ་ག་འདྲའི་འདྲ་ཞིག་ལབ་ཀྱི་ཡོད་ན། མཚམས་མཚམས་ཏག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 ་རག་གི་མི་འདུག་བ། མཚམས་མཚམས་ཚིག་མཛོད་ནང་ལ་རག་གི་རག་གི་འདུག་སྟེ། ཨ་ནི་ཏག་ཏག་ཞིག་བསྡད་ཀྱི་མི་འདུག་གང་ལྟར་མགྲོན་གཉེར་ཆེན་པོ་གི་ནང་ལོགས། མགྲོན་གཉེར་ཆེན་པོ་གིས་ཨ་ནི་མཇལ་དར་དེ་ཚོ་ཕྱིར་སློག་གནང་གི་འདུག་དེ་རེད། དེ་ནས་ཚོམས་ཆེན་དབུས་སུ་བསྒྲིགས་པའི་ཤིང་འབྲས་ཐོག་མར་ངོས་ལ་གཏད། དེའི་རྗེས་རིམ་པས་ཚང་མར་འགྲེམས་སྤྲོད་རྗེས་སླར་ཡང་གར་དང་ལྷ་དང་ཀླུ་དང་དྲི་ཟ་དྲི་བུང་མིའམ་ཅི་གནོད་སྦྱིན་སོགས་ཀྱི་ཚུལ་དུ་འབག་བྱོན་པ་གྲལ་བསྒྲིགས་ནས་ཡུལ་ལ་བསྟོད་པའི་གླུ་གཞས་གཏོང་བ་དང་། དེའི་རྗེས་སྔར་རྒྱ་གར་གྱི་ཨ་ཙཱ་ར་འདྲ་བའི་ཨ་ཙཱ་ར་ཡ་ཡི་འདྲ་འབག་བྱོན་མཁན་ཞིག་ཡོང་ནས་གར་འཁྲབ། ཡང་ད་དེ་ཚོ་གཞས་འཁྲབ་ཡ་སྐོར་དུ་རེད། བྲེ་བྲེ་འཁྲུད་པ་ཟེར་བའི་གྲྭ་པ་གཉིས་ནས་ནི་བོད་ཀྱི་རྒྱལ་རབས་ནང་གི་ལོ་རྒྱུས་ཀྱི་འབེལ་གཏམ་བཤད། དེའི་རྗེས་གར་འཁྲབ་མཇུག་བགྲོ་གླེང་པ་རྒན་པ་དེས་རང་མཚམས་ཀྱིས་ཏཱ་ལའི་བླ་མའི་སྐུ་ཚེ་རིང་པོ་བརྟན་པ་དང་ཆོས་དར་རྒྱས་ཡོང་བ། ཏཱ་ལའི་བླ་མའི་ཨ་ནི་གཞུང་གི་དབང་ཆའི་འོག་ཞི་བདེ་དང་ཡར་རྒྱས་ཡོང་བ་སོགས་ཀྱི་ཚིགས་བཅད་སྐྱོར། དེ་དོན་དག་ཧ་མ་གོ་ཡ་གང་ཡང་མི་འདུག་བ། དེ་འདྲའི་སྐྱོར་གྱི་ཡོད་པ་དང་། ཨ་ནི་ངས་ཁོང་གཉིས་ཀྱི་རང་མཚམས་ཚིགས་བཅད་ལ་དགའ་པོའི་ངང་ནས་ཁོང་གཉིས་ལ་དམིགས་བསལ་གྱི་ཕྱག་དབང་དང་ཁ་བཏགས་རེ་གཡོགས་པ་ཡིན། ད་དེ་མ་སྐད་གང་ཡང་མི་འདུག་ད་འདི་ལ་ག་ལ་ཁ་བཏགས་ཟེར་བྲིས་འདུག་བ། དེའི་རྗེས་མཛད་སྒོ་གྲོལ་སོང་། མཛད་སྒོ་དེ་རྒྱུན་རིང་པོ་བྱུང་སོང་། ད་དེ་མཛད་སྒོ་དེ་རྒྱུན་རིང་པོ་བྱུང་སོང་ལབ་ཡ་དེ་མ་གཏོགས་བྲིས་མི་འདུག་བ། Freedom in Exile ནང་ལོགས་ལ་མཛད་སྒོ་དེ་རྒྱུན་རིང་པོ་བྱུང་བ་དང་། ཞོགས་ཀས་ལ་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་ཀུ་ཤུ་ཡིན་ན་དེ་འདྲ་ཡིན་ན་གཅིག་མཆོད་བྱས་ནས། དེའི་རྐྱེན་བྱས་ནས་ཆབ་གསང་བྲོ་བྱས་ནས། ད་གཅིན་པ་ཞེ་པོ་ཅིག་བྲོ་བྱས་ནས་ཞེ་པོ་དཀའ་ངལ་མྱོང་སོང་ཟེར་བྱས་ནས་བྲིས་ཡོད་རེད། ཕལ་ཆེར་Freedom in Exile ནང་ལ། འོ་དེ་འདྲས་བྱས་ནས་མཛད་སྒོ་དེ་རྒྱུན་རིང་པོ་ཞེ་དྲག་བྱུང་སོང་། དེར་ཡོད་སེར་སྐྱ་དཔོན་རིགས་རྣམས་ནས་ང་ལོ་ཆུང་ཆུང་ཡིན་ཀྱང་། ཨ་ནི་ག་རེ་ཟེར་དུས་ཙམ་པ་ལ་ཡ་མཛད་སྒོ་དེར་སྡོད་སྟངས་དང་བྱ་སྟངས་ཀྱི་རྣམ་འགྱུར་ཡག་པོ་བྱུང་སོང་ཞེས་དགའ་བོ་བྱེད་ཀྱི་འདུག་ལོ་ཆུང་ཆུང་རེད་པ། ཡིན་ན་ཡང་བྱེད་སྟངས་དང་བསྡད་སྟངས་དེ་ཚོ་དཔེ་ཡག་པོ་བསྡད་སོང་ལབ་ཀྱི་འདུག་དེ་ནས་གཟིམ་ཆུང་ཕུན་ཚོགས་འདོད་ཁྱིམ་ནང་དུ་ཕྱིན་པ་ཡིན། ད་གཟིམ་ཆུང་ནང་ལ་ཕར་ཕྱིན། ཕུན་ཚོགས་འདོད་ཁྱིམ་ཞེས་པ་དེ་ནི་འདོད་པའི་བྱ་བ་ཐམས་ཅད་འགྲུབ་ཅེས་པ་དེ་རེད། འདོད་འཁྱིལ་འདོད་འཁྱིལ་ལབ་ཀྱི་འདུག་བ། ཕུན་ཚོགས་ཟེར་ཏེ་ཧ་གོ་དེ། ཕུན་ཚོགས། འདོད་འཁྱིལ། འདོད་འཁྱིལ་ཟེར་དུས་ཕུན་ཚོགས་ཟེར་ནས་ལབ་འོང་དུས་ཨ་ནི། ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་ཟེར་དུས་ཙམ་པ་ལ་དགོས་ཡ་ཚང་མ་ལ་རག་པ་དེ་ལ་ཕུན་སུམ་ཚོགས་པ། འདོད་པ་འཁྱིལ་བ་ཟེར་ན་འདོད་པ་ཐམས་ཅད་འགྲུབ་སྟེ་འདོད་པ་ཐམས་ཅད་འཁྱིལ་བསྡད་པ་དེ་ལ་འདོད་འཁྱིལ། དགའ་བ་ཐམས་ཅད་འཁྱིལ་བསྡད་པ་དེ་ལ་དགའ་འཁྱིལ། ནོར་བུ་དགའ་འཁྱིལ། རེད་དོ། འོ་ཡ། འདོད་འཁྱིལ་ཟེར་ཡ་དེ་དེ་རེད། དེའི་ནང་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་ཡོད་པའི་དཔོན་རིགས་མཐོ་བ་ཚང་མ་ཕེབས་ཏེ་ཏཱ་ལའི་བླ་མའི་དབང་ཆེན་གྱི་དམ་ཕྲུག་ང་ལ་སྤྲད། ད་དམ་ཕྲུག་གི་ད་ཅིག་སྦུག་དམ་དེ་ང་ལ་སྤྲད་སོང་། དེ་ནས་ཡིག་ཆ་འགའ་ཤས་དང་དགོན་པ་ཚོར་ཕྱི་སྤྲོད་ཀྱི་སངས་རྒྱས་ཀྱི་སྐུ་དང་རྟེན་རྫས་ཁ་བཏགས་སོགས་ལ་ཨ་ནི་དམ་རྒྱ་ཕབ། དེ་ཚོ་དབང་ཆ་ཚང་མ་ཡོད་པའི་རྟགས་མཚན་གྱི་ཐོག་མ་དེ་རེད། ད་དེ་གའི་སྒང་ལ་ཕར་དམ་ཕྲུག་དེ་རྒྱག་ཡ་དེ་འགོ་བཙུགས་པ་ཡིན། ད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སྐྱབས་མགོན་ཏཱ་ལའི་བླ་མ་ལ་བོད་ཀྱི་ད་ཆོས་སྲིད་གཉིས་ཀྱི་དབང་ཆ་ཡོད་པའི་རྟགས་མཚན་ཐོག་མ་དེ་དེ་དུས་རེད། འོ་དེ་རེད། ང་ལོ་4་དང་ཕྱེད་ཀ་སླེབས་པའི་སྐབས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཨ་ནི་བོད་ལྗོངས་རྒྱལ་སྲིད་དང་ཆོས་སྲིད་གཉིས་ཀྱི་འགོ་ཁྲིད་ཡིན་པར་ངོས་འཛིན་བྱས་ནས་བོད་མི་ཚང་མས་ཀྱི་མ་འོངས་པའི་དུས་སུ་བདེ་སྐྱིད་ཡུན་བརྟན་ཡོང་བའི་རྨང་གཞི་ཚུགས་པར་སེམས་སོ། ད་སྐྱབས་མགོན་རིན་པོ་ཆེ་ད་ཕྱི་ལོ་1940་ལོ་ཟེར་དུས་ཙམ་པ་ལ་དགུང་ལོ་4་དང་ཕྱེད་ཀ་ལ་ཕེབས་པའི་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་བོད་ཀྱི་ད་རྒྱལ་སྲིད་དང་ཆོས་སྲིད་གཉིས་ཀའི་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ་དེ་ངོས་འཛིན་བྱས་པའི་ཐོག་ནས་ད་བོད་མི་ཚང་མ་ལོག་གི་ད་མ་འོངས་པའི་དུས་སུ་ལ་བོད་གངས་ཅན་གྱི་ལྗོངས་ལ་བདེ་སྐྱིད་དེ་ཡུན་རིང་བརྟན་པོ་གནས་ཡ་ཅིག་ད་འགོ་བཙུགས་སོང་བསམ་པ་ཡ་ཅིག་བྱུང་བ་རེད། འོ་དེའི་བར་དུ་དེ་ལ་ང་ཚོ་ལེའུ་དང་པོ་བསོད་ནམས་པའི་བུ་ཟེར་མཁན་དེ་དེ་འདྲ་ཅིག་ཚར་བ་རེད། ད་དེ་ང་ཚོ་གནད་འགག་ཆེན་པོ་འདྲ་པོ་ཅིག་ཆགས་བསྡད་འདུག་བ། དེ་འདྲ་ཡིན་ཙང་ཨ་ནི་དེ་རིང་གི་ང་ཚོ་འདིའི་ནང་ལོགས་ལ་གཙོ་ཆེ་ཤོས་དེ་ཅིག་གི་རྩོམ་ཡིག་ནང་ལོགས་ལ་དོ་སྣང་སླེབས་དགོས་ཡ་ཅིག་མ་གཏོགས་ཞེ་པོ་ཅིག་གི་ཡང་དཀའ་ལས་ཁག་པོ་ཅིག་གང་ཡང་ཡོད་མ་རེད། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གཞུང་འབྲེལ་གྱི་ཐོག་ནས་ཏཱ་ལའི་བླ་མ་སྐུ་ཕྲེང་13་པའི་ཡང་སྲིད་ངོས་འཛིན་ཡིན་པ་དེ་གསལ་བསྒྲགས་གནང་བ་དང་། དེའི་སྐབས་དེ་ལ་བོད་གཞུང་གི་སྐུ་ཚབ་དེ་ཚོ་གྲས་ལ་བསུ་མ་ལ་འབྱོར་བ། དེའི་རྗེས་ལ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་བསུ་མ་ལ་འབྱོར་ནས་རྭ་སྒྲེང་ལ་བཞུགས་པ་དང་། དེའི་རྗེས་ལ་མཛད་སྒོ་དངོས་སུ་ཚོགས་པ། དེའི་གཞུག་གུ་དེ་ལ་ཨ་ནི་ག་ཟེར་དགོས་རེད། ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་14་པ་གི་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ནའི་འདྲ་འདུག་གསེར་ཁྲི་མངའ་གསོལ་བྱེད་ཡག་གི་ད་ཨ་ནི་དུས་ཚོད་དེ་འཁེལ་བ། དེའི་སྐབས་དེ་ལ་གསེར་ཁྲི་མངའ་གསོལ་བྱེད་པའི་སྐབས་ལ་ག་རེ་བྱུང་བ། དེ་གས་དེ་ད་དེ་རིང་ང་ཚོ་སློབ་ཚན་འདིའི་ནང་ལ་སྦྱངས་པ་རེད། རེད་བ། འོ་དེ་གི་ཐོག་ནས་འགྲིག་གི་ཡོད་རེད། ད་འདིའི་ནང་ལོགས་ལ་དམིགས་བསལ་གྱི་དོ་སྣང་གནང་དགོས་ཡ་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ནས་ལབ་འོང་ན། དེ་རིང་ང་ཚོ་ཚོད་ལྟ་ཞིག་བྱེད་ཀྱི་ཡིན། ད་དེ་དུས་ཚོད་སྐར་མ་10་ཙམ་ཐོལ་པ་ལྷག་ཤག་ད་དཔེར་ན་ཆ་བཞག་པ་ཡིན་ན། འདི་ནི་མ་ལ་ངས་ཅིག་ཞུ་གི་ཡིན། འདི་འདུག་ཨ། འོ་ཡ། དེར་ཡོད་སེར་སྐྱ་དཔོན་རིགས་རྣམས་ནས་ང་ལོ་ཆུང་ཆུང་ཡིན་ཀྱང་མཛད་སྒོ་དེར་སྡོད་སྟངས་དང་བྱ་སྟངས་ཀྱི་རྣམ་འགྱུར་ཧ་ཅང་ཡག་པོ་བྱུང་སོང་ཞེས་དགའ་པོ་བྱེད་ཀྱི་འདུག་ཚིག་སྦྱོར་དེ་འདྲའི་འདྲ་པོ་ཅིག་ལ་ང་ཚོ་བསམ་བློ་བཏང་བ་ཡིན་ན། དང་པོ་དང་པོ་དེ་ལ་གལ་ཆེ་ཤོས་དེ། མིང་ཚིག་དག་ཆ་དེ་མིང་ཚིག་ཧ་གོ་བ་བྱེད་དགོས། དེ་ལ་ཡ་སེར་ཟེར་ན་ག་རེ་ཟེར་གི་རེད། སྐྱ་ཟེར་ན་ག་རེ་ཟེར་གི་རེད། དཔོན་རིགས་ཟེར་ན་ག་རེ་ཟེར་གི་རེད། མཛད་སྒོ་ཟེར་ན་ག་རེ་ཟེར་གི་རེད། ཨ་ནི་བྱ་སྟངས་སྟངས་སྟངས་ཟེར་ན་ག་རེ་ཟེར་དགོས་རེད། རྣམ་འགྱུར་ཟེར་ན་ག་རེ་ཟེར་དགོས་རེད། དེ་འདྲ་བྱས་ནས་མིང་ཚིག་ཚང་མ་ལ་ཤེས་ཡ་བྱེད་དགོས་རེད། དེ་ཧ་གོ་ད་སྦྱང་སྟངས་ཅིག་ངས་ངོ་སྤྲོད་བྱེད་དགོས་པ་རེད་ད། སེར་ཟེར་དུས་ཙམ་པ་ལ་གྲྭ་པ་ལ་ཟེར་དགོས་རེད་བ། རེད་བ་ཡང་། སྐྱ་ཟེར་བྱས་ནས་ལབ་འོང་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ཨ་ནི། མི་སྐྱ་ལ་ཟེར་དགོས་རེད་བ། དཔོན་རིགས་ཟེར་བྱས་ནས་ལབ་འོང་དུས། དཔོན་རིགས་ཟེར་བྱས་ནས་ལབ་འོང་དུས་ག་རེ་ཟེར་དགོས་རེད་ཟེར་དུས་དཔོན་པོ་ལ་ཟེར་དགོས་རེད་བ། ང་ལོ་ཆུང་ཆུང་ཡིན་ཀྱང་མཛད་སྒོ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ཧྥང་ཤན་དེ་ལ་ཟེར་དགོས་རེད་བ། ཨ་ནི་སྡོད་སྟངས་དང་བྱ་སྟངས་ཟེར་ནས་སྟངས་སྟངས་ཟེར་དུས་ཙམ་པ་ལ། Way of, way of ཟེར་དེ་རེད། ཁ་ལག་ཟ་སྟངས། ཨ་ནི་སྐད་ཆ་བཤད་སྟངས། མར་བསྡད་སྟངས། བྱེད་སྟངས། འོ་དེ་འདྲ་བྱས་ལབ་འོང་དུས་བྱ་སྟངས་ཀྱི་རྣམ་འགྱུར། Expression། རྣམ་འགྱུར་དེ་ཚོ་ཟེར་དུས་expression། ཡག་པོ་བྱུང་སོང་ཞེས་དགའ་པོ་བྱེད་ཀྱི་འདུག་ལབ་དུས་དང་པོ་དང་པོ་དེ་གལ་ཆེ་ཤོས་དེ་མིང་ཚིག་དེ་ཚོ་སྦྱང་དགོས་འདུག་ཨ། ད་མིང་ཚིག་དེ་ཚོ་སྦྱངས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཕྲད་དང་རྣམ་དབྱེ་ལ་དོ་སྣང་གནང་དགོས་རེད། དེར་ཡོད་ཟེར་ནས་ལབ་འོང་དུས་དེ་ལ་ཡོད་པ་ཟེར་ནས་ལབ་འོང་དུས་ཕྲད་ག་རེ་ཟེར་མཁན་དེ་རེད། རྣམ་དབྱེ་གཉིས་བཞི་བདུན་པ་དེ་ཉིད་ཚིག་རྐང་ནང་ལ་འཇུག་པའི་ནང་ལོགས་ནས་ཏེ་ནེ་རེད་བ། ཨ་ནི་གནམ་ནེ་ང་ལོ་ཆུང་ཆུང་རེད་ཤག་ཟེར་ནས་ལབ་འོང་དུས་ཙམ་པ་ལ་དེའི་ན་ས་ནེ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་བྱེད་སྒྲ་ལ་འཇུག་གི་ཡོད་རེད་ན་ས་ནེ་དེ། འདིའི་ན་ས་ནེ་དེ་རྣམ་དབྱེ་ལྔ་པ་གི་འབྱུང་ཁུངས་མ་རེད། བསྡུས་པ་མ་རེད། དགར་བ་མ་རེད། འདིའི་ན་ས་ནེ་དེ་བྱེད་སྒྲ་ལ་གོ་དགོས་རེད། དེར་ཡོད་དཔོན་རིགས་རྣམས་ནས་ང་ལོ་ཆུང་ཆུང་ཡིན་ནའི་མཛད་སྒོ་ལ་བསྡད་སྟངས་དང་བྱེད་སྟངས་དེ་ཚོ་ཡག་པོ་བྱུང་སོང་ཟེར་བྱས་ནས་དགའ་པོ་བྱེད་ཀྱི་འདུག་ཟེར་ལབ། སུས་ཀྱིས་དགའ་པོ་བྱེད་ཀྱི་འདུག་ཨ་ནི་སེར་སྐྱ་དཔོན་རིགས་རྣམས་ནས་དགའ་པོ་བྱེད་ཀྱི་འདུག་ཟེར་ལབ་ནས་ན་ས་ནེ་དེ་བྱེད་སྒྲ་རེད་དགོས་རེད། དེ་བྱས་ནས་ཕྲད་ལ་དོ་སྣང་གནང་དགོས་རེད། ད་ག་ནང་བཞིན་གྱི་ཆུང་ཆུང་ཡིན་ཀྱང་མཛད་སྒོ་ལ་སྡོད་སྟངས་ཡག་པོ་འདུག་ཟེར་ལབ་འོང་དུས་ཀ་ཡ་བཏགས་ཀྱ་ང་ཀྱང་དེ་ག་རེ་རེད། ག་རེ་གི་ཕྲད་ཆགས་ཀྱི་འདུག་ད། འོ། ག་རེ་གི་ཕྲད་ཆགས་ཀྱི་འདུག་ཟེར་ནས་ལབ་འོང་ན། ཨ་ནི། རྒྱན་སྡུད་ཀྱི་ཕྲད་རེད། རྒྱན་སྡུད་ཀྱི་ནང་ལོགས་ནས་ཨ་ནི་རྒྱན་རེད་པས་བསྡུས་པ་རེད་པས་ཟེར་ན་ལ་རྒྱན་རེད། རྒྱན་ནང་ལོགས་ནས་མཐུན་པའི་ཚིག་རྒྱན་རེད་པས་མི་མཐུན་པའི་ཚིག་རྒྱན་རེད་ཟེར་ལབ་ན་མི་མཐུན་པའི་ཚིག་རྒྱན་རེད། ཆུང་ཆུང་ཡིན་ན་བྱེད་སྟངས་ཡག་པོ་ཡོང་གི་མ་རེད་པ། ཁྲ་དེ་རྩུབ་པོ་ཡོང་གི་རེད་པ། ཡིན་ན་ཡང་ཆུང་ཆུང་ཡིན་ཀྱང་། ཡང་མིན་ན་ཡིན་ཡང་། མཛད་སྒོ་དེ་ལ་བསྡད་སྟངས་ཡག་པོ་འདུག་ཟེར་ལབ་འོང་དུས་མི་མཐུན་པའི་ཚིག་རྒྱན་ཆགས་པ་རེད། མཛད་སྒོ་དེར་སྡོད་སྟངས་དང་བྱ་སྟངས་ཀྱི་རྣམ་འགྱུར་ཡག་པོ་བྱུང་སོང་ལབ་དུས་བསྡད་སྟངས་དང་བྱ་སྟངས་ཟེར་དུས་ཙམ་པ་ལ་ད་ང་དང་དེ་ག་རེ་གི་ཕྲད་རེད། དང་ནི་དོན་བྱེད་རྒྱུ་མཚན་དང་ཚེ་སྐབས་གདམས་ངག་ལྔ་ལ་འཇུག་པའི་ནང་ལོགས་ནས་དང་བ་དེ་ག་རེ་དང་དེ་ག་རེ་ཆགས་ཀྱི་འདུག་ཟེར་ན་བསྡུས་པ་ཆགས་ཀྱི་འདུག་ཨ། བསྡད་སྟངས་དང་བྱ་སྟངས་ཀྱི་རྣམ་འགྱུར་ཡག་པོ་བྱུང་སོང་། ཡག་པོ་བྱུང་སོང་། ག་རེ་ག་རེ་ཡག་པོ་བྱུང་སོང་ཟེར་ན། བསྡད་སྟངས་དང་བྱ་སྟངས་ཀྱི་རྣམ་འགྱུར་དེ་ཡག་པོ་བྱུང་སོང་ལབ་དུས་ཡང་བསྡུས་ཀྱི་ཡོད་རེད་པ། འོ་དེ་འདྲའི་བྱས་དུས་ནི་བསྡུས་པའི་གི་ཚིག་ཕྲད་བྱས་ནས་སླེབས་འོང་དུས་ད་དེ་འདྲའི་སྐབས་ལ་བསམ་བློ་བཏང་འོང་དུས་ཚིག་སྦྱོར་གྱི་ཐོག་ནས་ཨ་ནི་བརྡ་སྤྲོད་ཀྱི་ཐོག་ལ་བསམ་བློ་བཏང་དགོས་ཡ་ཅིག་རེད་ལ། ད་ནང་བཞིན་གྱི་འདི་ནང་ལོགས་ལ་དེར་སེར་སྐྱ་དཔོན་རིགས་རྣམས་ནས་ང་ལོ་ཆུང་ཆུང་ཡིན་ཀྱང་མཛད་སྒོ་དེར་སྡོད་སྟངས་དང་བྱ་སྟངས་ཀྱི་རྣམ་འགྱུར་ཡག་པོ་བྱུང་སོང་ཞེས་དགའ་པོ་བྱེད་ཀྱི་འདུག་ལབ་འོང་དུས་ཚིག་སྦྱོར་གྱི་འབྲི་སྟངས་དེ་འདྲའི་གི་དོ་སྣང་གནང་དགོས་ཡ་ད་སོ་དེ་ཧ་ཅང་གལ་ཆེན་པོ་ཡིན་ས་རེད། དེ་གས་དེ་ལ་ཐུགས་ལ་ཅིག་གནང་རོགས་འཇགས་པ་གནང་རོགས་གནང་རེད་པ། དེ་གིས་འགྲིག་གི་ཡོད་རེད། ཨ་ནི་དེ་རིང་ང་ཚོ་སྦྱངས་བསྡད་ཡག་གི་དེའི་ནང་ལོགས་ལ་བསུ་མ་དང་སྐྱེལ་མ། བཀའ་ཤག་གདན་ས་གསུམ། སེ་ར་འབྲས་སྤུངས་དགའ་ལྡན་སེ་འབྲས་དགའ་གསུམ། ཨ་ནི་བཀྲ་ཤིས་ལྷུན་པོ། མཇལ་དར། སྐུ་བཅར། ཕེབས་འཆམ། ཆིབས་རྟ། སེར་སྦྲེང་། བསང་དུད། གཟབ་མཆོར། གཟབ་མཆོར་གྱི་མཆོར་དེ་ལ་དག་ཆ་གཉིས་ཡོད་རེད། འ་འོག་ཕ་ཡ་བཏགས་འཕྱ་ན་རོ་འཕྱོ་ར་འཕྱོར་རེད། དེ་ཡ་འགྲིག་གི་རེད། སྟར་སྒྲིག་པ། གཞིས་དགོན། མཆོད་རྫས། དམག་སྒར། རུ་སྒྲིག་པ། རྒན་བྱིས་བར་གསུམ། རྒན་གཞོན་དར་གསུམ། དེ་ཡང་བེད་སྤྱོད་བྱེད་ཀྱི་ཡོད་ད། རྒན་གཞོན་དར་གསུམ། རྒན་པ་དང་གཞོན་པ་དང་དར་མ་ཐ་མ་རྒན་གཞོན་དར་གསུམ། དྲི་ངད་འཐུལ་བ། དམག་གཞས་ཀྱི་གར་སྟབས་བསྒྱུར་བ། འདུ་ལོང་། གཙུག་ལག་ཁང་། ནོར་བུ་གླིང་ཁ། ཕོ་བྲང་། གཟིམ་ཤག་གསེར་ཁྲི་མངའ་གསོལ། ཡོངས་འཛིན། འགྲེང་བ། མུར། སྣེ་ལེན། དབུ་གཏུག་བགྲོ་གླེང་། བྱིངས། ཕུན་ཚོགས། འདུས་འཁྱིལ། དགའ་འཁྱིལ་ཟེར་ནས་ལབ་ཡ། འོ་དེ་གས་ཀྱི་ཚིག་དེ་ཚོ་ཤེས་པ་བྱས་ན་ཨ་ནི་མིང་ཚིག་ཕྱུག་པོ་ཆགས་ཡ་ཅིག་ཡོད་རེད། ད་དེ་འདྲ་ཡིན་ན་ད་ང་ཚོ་དེ་རིང་ང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུས་ཀྱི་ལྗགས་རྩོམ་མཛད་པའི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ལེའུ་དང་པོ་བསོད་ནམས་པའི་བུ་ཞེས་པ་དེ་ཆ་ཚང་བ་ཅིག་རྫོགས་རེད། རྫོགས་ནས་ད་ལེའུ་གཉིས་པ་བྱང་ཆུབ་འཚོ་བ་ཞེས་པ་དེ་བདུན་ཕྲག་རྗེས་མ་ལ་སྦྱང་གི་ཡིན། ད་ང་ཚོ་ལྷོད་ལྷོད་ཞེ་པོ་ཅིག་འགྲོ་གི་ཡོད་པའི་སྐད་ཆ་རེད། དེ་སྦྱང་སྟངས་དེ་ཚོ་སྦྱངས་ནས་ང་ཚོ་ཕལ་ཆེར་སེ་མི་སི་ཊར་འདི་གི་ནང་ལོགས་ལ་ལེའུ་གཉིས་པ་དེ་རྫོགས་ཀྱི་རེད། དེ་གཞུག་གུ་འདུག་བ་ལ་ཨ་ནི་སོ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 ་ཀློག་པ་ཡིན་ན་ཡང་མ་གོ་ཡ་གང་ཡང་ཡོད་མ་རེད། ཡང་དུས་ཚོད་བྱུང་སོང་ན་ང་ཚོ་སྦྱང་ཆོག་གི་རེད། གལ་སྲིད་མ་བྱུང་བ་ཡིན་ན་ཡང་སྦྱང་སྟངས་དེ་དུས་བྱས་ནས་མར་སྦྱངས་ནས་འགྲོ་བ་ཡིན་ན་ཨ་ནི་ལས་སླ་པོ་ཤེས་ཀྱི་རེད་བསམ་གྱི་འདུག་འོ་དེ་འདྲས་ཅིག་ཡིན་དུས་ཁྱེད་རྣམ་པ་ཚོས་ད་ངེས་པར་དུ་ཐུགས་ལ་བཞག་དགོས་ཡ་དེ། ལེའུ་དང་པོའི་ནང་ལོགས་ལ་སྡོམ་དེ་ག་རེ་རེད་ཤག་གཅིག་ལེའུ་དང་པོ་དེ་ཚར་10 15 20 30 ག་ཚོད་ཀློག་ཐུབ་ན་ཀློག་ཨ་ནི་སོ་སོ་ཀློག་མ་ཐུབ་པ་ཡིན་ནའི་སྒྲ་དེབ། ཨོ་ཌི་ཡོ་བུག་ཉན། དུས་ཉན་ནས་ཉན་ནས་བསྡད་དང་། དེབ་གཅིག་ཡག་པོ་ཅིག་ཀློག་དང་། ཨ་ནི་དེབ་གཞན་པ་ཚང་མ་རང་བཞིན་གྱིས་ཀློག་ཐུབ་མཁན་དང་ཤེས་མཁན་ཆགས་འགྲོ་གི་རེད། གཅིག་དེ་རབ་རིབ་རབ་རིབ་དང་གཅིག་རྫུན་མ་འདྲ་བོ་བྱས་ནས་ཀློག་བསྡད་པ་ཡིན་ན་ཨ་ནི་དེབ་གཞན་པ་ཚང་མ་ཀློག་གི་གོ་བ་རག་གི་མ་རེད་པ། དེ་འདྲ་ཡིན་ཙང་ལེའུ་དང་པོ་དེ་ཚར་10 15ཅིག་ཀློག་ཚར་10 15ཅིག་ཉན། བསམ་བློ་བཏང་། དོན་དག་སྙིང་དོན་ག་རེ་བཞག་པོ་ཡིན་ཊི་པོ་ཡིན་ཊི་དེ་ཚོ་མར་ཅིག་བཟོས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་ལ་ང་ཚོ་ལེའུ་གཉིས་པ་འགོ་ཚུགས་ཀྱི་ཡིན། ཐུགས་རྗེ་ཆེ་གནང་།